ལྷན་རྒྱས་ཚང་མ་ལ་ཡ་ཨ་ནི་མཛའ་བརྩེ་ལྡན་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་ང་རང་ཚོ་མི་ལུས་ཅིག་ཐོབ་ཚར་བའི་གཞུག་གུ་ལ་མི་སུ་ཡིན་པ་ཡིན་ནའི་མི་ཚེ་སྐྱེལ་ཅིག་ཚང་མས་ཀྱི་སྐྱེལ་ཅིག་ད་སྐྱེལ་གྱི་ཡོད་རེད། ཡིན་ནའི་མི་ཚེ་འདི་ཅིག་དོན་དང་ལྡན་པ་ཅིག་བཟོ་ཐུབ་ཡ་དང་། ཨ་ནི་ཅིག་སོ་སོ་ཙམ་མིན་པ་བྱས་ཨ་ནི་སྤྱི་ཚོགས་རེད། རྒྱལ་ཁབ། མི་རིགས་ལ་ཞབས་འདེགས་སྒྲུབ་ཐུབ་ཡ་དང་། ཨ་ནི་ཆེ་ས་ནས་འཛམ་བུ་གླིང་ནང་ལོགས་ལ་བྱས་རྗེས་བཞག་ཐུབ་ཡ་གི་ཆེད་དུ་ལ་ཨ་ནི་ཤེས་ཡོན་འདི་ནི་ད་མེད་དུ་མི་རུང་བ་གལ་ཆེ་ཤོས་ཅིག་ཡིན་ཙང་། འདི་གི་ནང་ལོགས་ལ་དགེ་རྒན་འདི་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་ཙང་། ཨ་ནི་ད་གནའ་སྔ་མོ་ནས་བྱས་ནས་ད་ལྟ་བར་དུ་ལ་ཡ་འཛམ་བུ་གླིང་ནང་ལོགས་ལ་དགེ་རྒན་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དགེ་རྒན་གྱི་ཉིན་མོ་བྱས་ནས་འཛམ་བུ་གླིང་ག་ས་ག་ལ་ད་དུས་ཚོད་ཀྱི་ཁྱད་པར་ཕྲན་བུ་ཡོད་མ་གཏོགས། ད་དཔེར་ན་ཆ་བཞག་ན་འབྲུག་འདྲ་བོ་ཞིག་ནང་ལ་ཡིན་ན་སྤྱི་ཟླ་5་པའི་གི་ཚེས་2་ལ་ཞུ་གི་འདུག་ད་དེ་དང་དེ་བཞིན་གྱི་བལ་ཡུལ་ནང་ལོགས་ལ་ཡིན་པ་ན་སྤྱི་ཟླ་7་པའི་8་པའི་གཡས་གཡོན་དུ་བ་ཞིག་ལ་གུ་རུ་པུར་ནི་མ་ལབ་ནས་ཨ་ནི་སྲུང་བརྩི་ཞུ་གི་ཡོད་རེད། བྱས་ཙང་ད་ཅི་ཡོངས་གྲགས་ནས་བཤད་པ་ཡིན་ན་དགེ་རྒན་ཉིན་མོ་བྱས་ནས་ད་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་སྲུང་བརྩི་ཞུ་བ་དེ་གཅིག་མཚུངས་ཆགས་ཀྱི་འདུག་ད་དེ་ནས་ད་ང་རང་ཚོའི་ད་རེས་རྒྱ་གར་ནང་ལོགས་ལ་ཌོག་ཊར་རཱ་དྷ་ཀྲིཤ་ནན་གྱི་འཁྲུངས་སྐར་དེ་དགེ་རྒན་ཉིན་མོ་བྱས་སྲུང་བརྩི་ཞུ་གི་ཡོད། དགེ་རྒན་ལབ་ཡ་དེ་ད་ང་རང་ཚོ་གལ་ཆེན་པོ་བརྩི་དགོས་ཡ་དེ་ད་རྒྱལ་ཁབ་རེད། མི་རིགས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཅིག་ད་ཡར་རྒྱས་དང་གཟེངས་སུ་ཐོན་པ་ཡག་པོ་ཞེ་དྲག་ཆགས་དགོས་ཀྱི་ཡོད་ན་གཙོ་བོ་འདི་ད་ཤེས་ཡོན་ལ་ཐུག་གི་ཡོད་པ་དང་། ཅིག་འཛམ་བུ་གླིང་ནང་ལོགས་རྒྱལ་ཁབ་ཡིན་ནའི་རེད། སྤྱི་ཚོགས་འདི་ཡར་རྒྱས་ཡག་པོ་ཅིག་འགྲོ་དགོས་ཀྱི་ཡོད་ན་གཙོ་བོ་འདི་ཤེས་ཡོན་ལ་ཐུག་གི་ཡོད་ཙང་། བྱས་ཙང་ཤེས་ཡོན་གྱི་ནང་ལོགས་ལ་ཨ་ནི་དགེ་རྒན་འདི་ཞེ་དྲག་གི་གལ་ཆེན་པོ་ཡིན་ཙང་། ཨ་ནི་དགེ་རྒན་རྩ་ཆེན་པོ་བརྩི་ཡས་དེ་དོན་དག་དེ་འདྲས་ཞིག་རེད་བསམ་གྱི་འདུག་ང་རང་གིས། ད་བྱས་ཙང་ད་ང་རང་ཚོའི་གི་མཐོང་ཆོས་ལས་རེད། རྒྱལ་ཁབ་ཕར་ཚུར་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ནའི་རེད། ད་ལྟ་ཡིན་ནའི་བལྟས་པ་ཡིན་ན་ཅིག་ཕར་ཅིག་བལྟས་པ་ཡིན་ན་རྒྱལ་ཁབ་དང་སྤྱི་ཚོགས་ཡར་རྒྱས་འགྲོ་བ་མང་ཆེ་ཅིག་ད་ལ་ཤེས་ཡོན་གྱི་རྨང་གཞི་ཡག་པོ་ཡོད་རྒྱུ་ཅིག་རེད་བསམ་གྱི་འདུག་ང་རང་ཚོ་ཚང་མས་མཐོང་ཐུབ་ཡས་ཅིག་རེད་བསམ་གྱི་འདུག་ཆུ་མོ་སྔོན་མོ་དེ་ལ་འགྱུར་བ་མེད་པའི་རྟེན་འབྲེལ། རྟེན་འབྲེལ་གྱི་གསུམ་པོ་ཚང་བྲག་གི་རྩེ་ལ་ཕྱིན་པའི་སྐུ་ཚེ་བྲག་ལས་བརྟན་པའི་རྟེན་འབྲེལ་ཞུས་པའི་ལྷ་ཧ་ཧ། ཧ་རྒྱ་ལོ། ལྷ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། ཀླུ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། དེ་རིང་ལྷ་ཡུལ་ཕྱོགས་ནས་ཡོང་ཡིན། ནུབ་ཡུལ་བལ་ཡུལ་ཕྱོགས་ནས་ཡོང་ཡིན། བྱང་སྐོར་ར་ཐོག་ནས་ཡོང་ཡིན། ཤར་གངས་རིའི་རྩེ་ནས་དེ་རིང་ཟླ་བ་9་པའི་ཚེས་5་ཉིན་དེ་ལ་རྩོམ་རིག་སྡེ་ཚན་སློབ་ཕྲུག་ཕོ་མོ་ཡོངས་ཀྱི་ཚབ་ཞུས་ནས་འབྲས་དཀར་པོ་བསམ་པའི་དོན་འགྲུབ་ངས་བཀྲ་ཤིས་བདེ་ལེགས་བྱ་ག་ལེ་ཡིན། ཧ་རྒྱ་ལོ། ལྷ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། ཀླུ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ཡིན། དཔུང་པ་རྒྱབ་པའི་འབྲས་སྤུངས་སྟ་རེ་གྲུ་བཞི་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་སྟོན་པ་ཨ་ཡོད་གསུངས་བྱུང་། ལ་བཤད་པ་དང་སྟོན་པ་མེད་པའི་འབྲས་དཀར་ཞིག་ག་འདྲས་བྱུང་ངམ་ཞུས་པའི་ལ། ཧ་རྒྱ་ལོ། གཡས་ལ་ཡོད་པའི་རྒྱ་དཀར་པོ་སྐྱེས་པ་དེ་རྒྱ་གར་རྒྱལ་པོའི་ཆག་ལོ། གཡོན་ལ་ཡོད་པའི་རྒྱ་ནག་པོ་སྐྱེས་པ་དེ་རྒྱ་ནག་རྒྱལ་པོའི་ཆག་ལོ། དཔྲལ་བ་ལ་ཉི་ཟླ་བརྒྱབ་པ་དེ་སློབ་དཔོན་པད་མ་འབྱུང་གནས་ཆག་ལོ། བར་ལ་ཨ་ར་བརྒྱབ་པ་དེ་ཙི་ཙི་ར་མོའི་ཆག་ལོ་ཡིན་ཞུས་པའི་ལ། ཧ་རྒྱ་ལོ། ལྷ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། ཀླུ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ལ། ཨ་མ་ནང་ལ་ཡོད་པའི་འབྲས་སྤུངས་སྟ་རེ་གྲུ་བཞི་དེ་ལ་ཤོད་པ་ཨ་ཡོད་གསུངས་བྱུང་། ལ་སྟོན་པ་ཨ་ཡོད་གསུངས་བྱུང་། ལ་བཤད་པ་དང་སྟོན་པ་མེད་པའི་འབྲས་དཀར་ཞིག་ག་འདྲས་བྱུང་ངམ་ཞུས་པའི་ལ། ཧ་རྒྱ་ལོ། ཞོགས་པ་ལངས་པའི་གདོང་པ་བཀྲུ་བྱེད་ཀྱི་སྐུ་སྟོད། གང་བཏུང་ན་བཟི། ཐོག་བཏུང་ན་སྨྱོ། གསུམ་བཏུང་ན་ཁྱི་དང་སྤེན་པས་ངོ་མ་ཤེས། ཨ་མ་དང་མནའ་མ་ངོ་མ་ཤེས། ཨ་མའི་སྒང་ལ་མཆོངས་ཞུས་པའི་ལ། ཧ་རྒྱ་ལོ། ལྷ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། ཀླུ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ཡིན། སྐྱེས་པ་རྒྱས་པའི་འབྲས་སྤུངས་སྲིད་སྐྱོང་བསམ་པའི་དོན་འགྲུབ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་སྟོན་པ་ཨ་ཡོད་གསུངས་བྱུང་། ལ་ད་བཤད་པ་དང་སྟོན་པ་མེད་པའི་འབྲས་དཀར་ཞིག་ག་ནས་བྱུང་ངམ་ཞུས་པའི་ལ། ཧ་རྒྱ་ལོ། ལྷ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། ཀླུ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་། སྲིད་སྐྱོང་བསམ་པའི་དོན་འགྲུབ་དེ་ལ་བཤད་པ་རྒྱག་དགོས་བྱུང་ན། ལ་སྟོན་པ་ཕུལ་དགོས་བྱུང་ན། དགོང་མོ་ཉལ་བའི་ཉལ་རོགས། ཞོགས་པ་ལངས་པའི་ལངས་རོགས། ཆུ་ལ་འདྲ་བའི་ཟམ་པ། གྱེན་ལ་འགྲོ་བའི་སྐས་འཛེག་ཁྱི་རྒན་རྡུང་བའི་གདུང་རྒྱུད། རྟེན་འབྲེལ་རྒྱ་མི་དམར་པོ་རྡུང་བའི་གདུང་རྒྱུད་ཡིན་ཞུས་པའི་ལ། ཧ་རྒྱ་ལོ། ལྷ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། ཀླུ་རྒྱ་ལོ་གསེར་ར་གཅིག་གི་རྟེན་འབྲེལ། འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ལ། ལ་འབྲས་ལུ་ཨ་ཡོད་གསུངས་བྱུང་། ལ་འབྲས་ལུ་མེད་པའི་འབྲས་དཀར་ཞིག་ག་ནས་བྱུང་ངམ་ཞུས་པའི་ལ། ལགས་སོ། ལྷ་གཅིག་གི་ལྷ་གཅིག་གི་རྒྱ་ལུ་ཧེ། ཀླུ་གཅིག་གི་ཀླུ་གཅིག་གི་རྒྱ་ལུ་ཧེ། ལྷ་གཅིག་གི་དབང་པོའི་རྒྱལ་ཆེན་ཧེ། འབྲས་ང་ལ་གཉིས་སུ་ཧེ། ལགས་ཞུས་པའི་ཏཱ་ལ། ཏཱ་ལ། ཏཱ་ལ་སྟག་རྒྱལ་པོ་ཞུ། གཟིག་ལ་གཟིག་རྒྱལ་པོ་ཞུ། སྟག་གཟིག་ནོར་གྱི་རྒྱལ་པོ་ཞུ། ཧི་ཏུ་ཧོ་གི་རྒྱལ་པོ་ཞུ། ངའི་ཨ་ཕ་རི་ལ་ཕྱིན། ཕྱུ་པ་སྔོན་པོ་མེ་ལ་ཕུལ། དུ་བ་སྔོན་པོ་འཕྱུར་འཕྱུར། ཞི་མིའི་གཞུག་གུ་སྡུག་ཚན་ལས་གནས་ཡོང་ཟེར་གྱིན་བཙལ་ཡོང་ཟེར་གྱིན་ལགས་ཞུས་པས། དེང་དུས་ཕོ་གསར་ཞབས་བྲོ་འདི་ཚོ་ཞབས་བྲོ་སྡིག་འདྲ་སྡིག་འདྲ། ཕར་ཕར་སྡིག་སྡིག་ཚུར་ཚུར་སྡིག་སྡིག་ལགས་ཞུས་པས། དེང་དུས་ཕོ་གསར་ཞབས་བྲོ་འདི་ཚོ་ཞབས་བྲོ་སི་ལིང་སི་ལིང་། ཕར་ཕར་ཟིང་ཟིང་ཚུར་ཚུར་ཟིང་ཟིང་ལགས་ཞུས་པས། མི་ཆུང་མི་ཆུང་མི་ཆུང་བུ་མོའི་ཞབས་བྲོ་འདི་ཚོ་ཞབས་བྲོ་སི་ལིང་སི་ལིང་། ཕར་ཕར་ཟིང་ཟིང་ཚུར་ཚུར་ཟིང་ཟིང་ལགས་ཞུས་པས། ཨ་ནི་ཨ་ནི་ཨ་ནི་བཙུན་མོའི་ཞབས་བྲོ་འདི་ཚོ་ཞབས་བྲོ་གུ་རུའི་དཔེ་ཏོ། ཕར་ཕར་རིག་རིག་ཚུར་ཚུར་རིག་རིག་ལགས་ཞུས་པས། ཁམས་ཁམས་ཁམས་གསུམ་དབང་འདུས་རིགས་གསུམ་མགོན་པོ། གཡས་ལ་རྒྱ་མ་བཤར་ནས་བཞག་ཡོད་གཅིག་གཉིས་གསུམ། གཡོན་ལ་རྒྱ་མ་བཀྱག་ནས་བཞག་ཡོད་བཞི་ལྔ་དྲུག་བདག་ལ་བྱམས་སྐྱོང་གནང་མཁན་སྐུ་ངོ་སྙིང་རྗེ་ཆེན་མོ། བདག་ལ་སྡུག་པོ་བཏང་མཁན་མིའི་གཤམ་འོག་གི་བུ་མོ་སྣ་ཚོགས་དེ། བྱམས་བརྩེའི་འོ་སྤྲིའི་དར་སྐུད་རིང་མོ་ཧི་མ་ལ་ཡའི་ཡང་རྩེ་ན་སྐྱོད་ཅིང་། ལྷག་བསམ་དྲི་མེད་ཀྱི་རང་མདངས་དཀར་པོ་ཁྲི་ཤོར་རྒྱ་མའི་རླབས་རྩེ་ན་སྐྱོད་བཞིན་པའི་རི་ཁ་བ་ཅན་གྱི་དགེ་སློབ་རྣམ་པ། ཁྱེད་རྣམ་པ་དགོང་དྲོ་བདེ་ལེགས། དེ་རིང་ངས་ཆེས་ཐོག་མའི་དབྱངས་གསལ་34འི་གདངས་དབྱངས་དྲན་བཞིན། ཆེས་ཐོག་མར་ཀ་ཁམས་མཇལ་བའི་ཞི་བདེ་དྲན་བཞིན། བསམ་གཞིག་ཅིག་དང་ཕྱིར་དྲན་ཞིག་ལ་སེམས་པ་བརླན་དུས། ངས་ཁྱེད་ཀྱི་རྔུལ་ཆུས་བརླན་པའི་ཞབས་རིས་དྲན་ཡོང་། ངས་ཁྱེད་ཀྱི་ངལ་ཞིང་དུབ་པའི་གསུང་སྐད་ཐོས་ཡོང་། ངས་ཁྱེད་ཀྱི་སྐམ་ལ་རིད་པའི་སྐུ་གཟུགས་སྣང་ཡོང་། བཤེས་གཉེན་ལགས། བདག་གི་སེམས་ཀྱིས་འཇལ་མ་ཐུབ་པའི་སྐྱེས་ཆེན་ཞིག་བདག་གི་ཐ་སྙད་ཀྱིས་མཚོན་མ་ཐུབ་པའི་སྐྱེས་ཆེན་ཞིག་དེ་རིང་ངས་གཞན་ཕན་ཆོས་ཀྱི་རྣམ་གཞག་སྦྱོང་ཞིང་། དེ་རིང་ངས་ཕྲད་དང་རྣམ་དབྱེའི་གོ་དོན་དྲན་ཞིང་། སུམ་རྟགས་གཉིས་ཀྱི་རྩ་ཚིག་དྲན་ཞིང་། ངས་ཁྱེད་ཀྱི་ནག་པང་སྟེང་གི་དཔེར་བརྗོད་དག་དྲན་འོང་། ངས་ཁྱེད་ཀྱི་ཟིན་བྲིས་བར་གྱི་ཡིག་གཟུགས་དེ་དྲན་འོང་། ངས་ཁྱེད་ཀྱི་ངལ་བ་མེད་པའི་ཕྱག་ཟུང་དེ་དྲན་འོང་། དེ་རིང་ངས་གཞན་ཕན་ཆོས་ཀྱི་རྣམ་གཞག་སྦྱོང་ཞིང་། བཙན་པོ་དག་གི་མཛད་པ་བསྔོ་ཞིང་། ངས་ཁྱེད་ཀྱི་ལྷག་བསམ་དྭངས་མོའི་རང་མདངས་དྲན་འོང་། ངས་ཁྱེད་ཀྱི་བློས་གཏོང་ཆེན་པོའི་རིན་ཐང་དྲན་འོང་། ངས་ཁྱེད་ཀྱི། ཁྱེད་ནི་བདག་གི་སེམས་ཀྱི་མར་མེ་ཚེ་འབར། ཁྱེད་ནི་བདག་གི་ཡིད་ཀྱི་རྒྱབ་རི་སྨུག་པོ། སུས་ཀྱང་ཚབ་བྱེད་མི་ཐུབ་པའི་རྒྱབ་རི་སྨུག་པོ། དེ་རིང་ངས་མགོ་བོ་དགྱེ་ཞིང་མགྲིན་པ་གཟེངས་སུ་བཏེགས་ནས་དུས་རབས་ཀྱི་དཔུང་བར་ཞོན། དེ་རིང་གི་སྡིངས་ཆའི་སྟེང་དུ་འགྲེང་ཐུབ་དོན་ཁྱེད་ཀྱིས་བདག་ལ་བཙུགས་པའི་ཤེས་ཡོན་གྱི་གཤོག་པ་དེ་ཡིན། ཁྱེད་ཀྱིས་ང་ལ་བསྩལ་བའི་ལྷོད་མེད་ཀྱི་ལམ་སྟོན་དེ་ཡིན། ཁྱེད་ཀྱིས་ང་ལ་གནང་བའི་མི་ཚེའི་བདེན་པ་དེ་ཡིན། བཤེས་གཉེན་ལགས། དེ་རིང་ངའི་ལུས་ངག་ཡིད་གསུམ་གཅིག་ཏུ་བསྒྲིལ་ནས། ཕྱི་ནང་གསང་གསུམ་གཅིག་ཏུ་བསྡོམས་ནས། ཁྱེད་ཀྱི་སྨྲ་བསམ་བརྗོད་མེད་ཀྱི་སྐུ་དྲིན་དེ་གླེང་ན་འདོད། ཚིག་གིས་མཚོན་མ་ཐུབ་པའི་བཀའ་དྲིན་དེ་དྲན་ན་འདོད། ཁྱེད་ནི་མི་རིགས་ཤིག་གི་སྲོག་ཤིང་ཡིན་ལ། མི་རབས་ཤིག་གི་དཔའ་རྒོད་ཡིན། རིག་གཞུང་ཞིག་གི་སྐྱབས་མགོན་ཡང་ཅི་ལ་མིན། དེ་བས་ན་ང་ཚོས་ཁྱེད་ཉིད་དྲན་ལ་ཁྱེད་ཉིད་གླེང་། བཤེས་གཉེན་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། तेरे बाजों लगदा। ད་གྲ་སྒྲིག་དེ་དམིགས་བསལ་ཚར། ད་སྤུ་གུ་དེ་གཉིས་འདུག་སླེབས་པ་དང་། བར་དུ་དེ་ཚ་ཚ་འུར་ངང་ནས་གཡུག་ན་ད་ག་ཡིན། ཨོ་ཡ། པཱ་ལགས། པཱ་ལགས། ཨོ་བུ་མོ། ང་ནང་ལོག་ནས་ད། ཨོ་ཙི། ཨ་ཡོ་ཡ། ད་དེ་པཱ་ལགས་ཁྱོད་ལག་ཏོ་ཡིན་ད་ཉ། ཡ་བུ་མོ་ཡ། ང་ནི་པཱ་ལགས་ཁྱོད་ལ་ཞུ་ཅིག་བྱས་ད། པཱ་ལགས། ག་རེ་ཡོང་གི་རེད། ཁྱེད་རང་གཉིས་སྒུག་བྱས་བསྡད་ཡོད་ད། ཨོ་ད་ཞི་ན་ང་ལག་པ་ཞུ་ཡོང་ག་རེད་རེད། ཨ་ནི་ཨོ་དེ་ཅིག་སྲིད་ལ། ག་རེ་བུ་མོ་ད་དེ། དེ། ད་དེ་ཅིག་སྲིད་ཨ། དེ་ཁྱོད་ཚང་སུ་ད། ཨ་ན་ཅིག་ཞེ་པ་ཞིག་མཉམ་དུ་སྐྱོང་། ད་ནི་གཞི་ནས་ནང་ལ་ལོག་སླེབས་སོང་། ང་ཡི་དྲིན་ཆེན་ཕ་བྱས་སོང་། དེ་འདྲའི་དགའ་བ་ལ་ཨ། ད་བུ་མོ་དེ་ལག་རྟགས་ཞེ་ར་ཞིབ་ཅིག་ཉོས་འདུག་ད་འོ་ཙི། པཱ་ལགས། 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 ངས་པཱ་ལགས་དེ་ཕྱི་ལོགས་དེ་ནས་ཁ་པར་ཁ་ཤས་ཤིག་ཉོས་ཡོད་ལོ་སར། ཨོ་ཡ་སྤུ་ཡ་སྤུ། ཨ་ནི་པཱ་ལགས་བ་དུ་ཡིན་གྱི་རེད་བ་ད། ཁྱེད་རང་གཉིས་སྒུག་བྱས་བསྡད་ཡོད། ང་ལུས་སྐྱོན་པཱ་ལགས་ལམ་སང་ཡིན་ད། རེད་རེད། ཨ་ནི། སྒྲོལ་མ་ལོག་སླེབས་པ་ད་ག་ཡིན། ཨ་ནི་སླེབས་སོང་། སླེབས་སོང་། ཏག་ཏག་རེད་ད། ཨོ་ཡ་ད་ཡིན་ན་བུ་དེ་གཉིས་ཉོས་ཤག་ཨ་ཡོ་ཤི། ད་ཡིན་ན་དངོས་གནས་ད་ལོའི་ལོ་གསར་དེ་ཚ་ཚ་འུར་འུར་ངང་ནས་བཏང་ཡ་ཅིག་ཡོང་པ། ཨོ་ཡ། ཨ་ལགས། ཡ་ཡ་ག་ཚོད། ཨ་ལགས་དེ་གི་མགྱོགས་པོ་ཕར་ཚུར་དང་། ངའི་ལོ་20་ལས་ལྷག་མ་སོང་། བུ་མོ། ལགས་པ་ལགས། འདི་ཆ་ཚང་བཙུགས་དགོས་རེད་པས། ཨོ་ཙི་བུ་མོ། ད་བུ་མོ་རང་གི་ཁ་པར་ཆུང་ཆུང་དེ་ཉི་མ་གཅིག་གི་གློག་གི་པ་ཕའི་ཟླ་བ་གཅིག་གི་གློག་རིན་ཚང་མ་འགྲོ་གི་འདུག་ག་ཨོ་ཙི། ད་བར་དུ་ཡོང་ན་མ་གཏོགས་དུས་ཚོད་མི་འདུག་ཤོག་ཤོག་ཅོ་ཅོ། ཨོ། ཤོག་ཨོ་ཡིན་ད་ཡིན། ད་དངོས་གནས་བར་དུ་ཡོད་རེད་དངོས་གནས། ད་དུས་ཐུང་ནས་མ་ཤི་གི་འགྲོ། ཡ་བུ་མོ། ཡ་བུ་མོ། འོ་ཙི་པཱ་ལགས། པཱ་ལགས་རང་གི་དེང་སང་དངོས་གནས་དངོས་གནས་བུ་མོ་རྐྱང་རྐྱང་ཞེ་པོ་བཏང་གི་འདུག་པཱ་ལགས། ལས་ཀ་ཅིག་བྱེད་མ་བཅུག་བྱས། འདི་ག་ཞིག་ཡོད་རེད། ཅོ་ཅོ་ང་ལ་འོ་མ་ལ། ག་རེ་འོ་མ། ད་རང་འོ་མ་བཟོ་ཞིག་དུས་ཡིན་ཁོ་ལ། བྱེད་ཀྱི་བྱེད་ཀྱི་ཅིག་ལ་ཡིན་ཉ་ང་ཤེས་མེད། ཡ། ཧམ་པ་འོ་ཙི། རང་ཕྱིན་ནས་ཟམ་ནང་བཞག་ཞུ་ནི། ཟ་ཡི་ཡོད། ཨ་ཅེ་ཟམ་ནང་རང་ལས་ཕྱིན་མི་འདུག་ནི། ཟ་ཡི་ཡོད། འོ་ཙི། ད་རང་སྐྱེས་པ་མ་རེད་པས། སྐྱེས་པའི་སྐྱེས་ཚོད་མ་ཟིན་ན་ཆུང་བའི་ཆུང་ཚོད་ཟིན་གྱི་མ་རེད་པ། ཨོ་ཙི། ཆུང་སོ་ཞིག་དེ་ཡིན་ད་ད། ད་རང་འོ་མ་ངས་ཞེ་ར་མ་དགོས་ཨ། ཡོ་ཡོ་ཡོ་པཱ་ལགས་ད་ཡང་ངའི་ནོར་འཁྲུལ་རེད། ཨོ་ཙི། དང་། ཡ་ཡ་ཨོ་ཁེ། བཱའི་བཱའི། ཏ་ར་ཟེར་ཡོད་ལབ་ཡ། དུས་ངས་ཟེར་ད། ད་རྙོག་དྲ་མ་བཤད། རྙོག་དྲ་ཚ་བ། ཡོང་ང་ཡོང་ང་ཡོང་ང་། ཡག་པོ་ཅིག་ལྟ། དེ། རང་ཅི་ཆོག་དགའ་རོགས། ཨ་ཟི་ཡག་པོ་ཅིག་མི་ཡོང་བ་ཞིག་ཡོང་ཟེར། ཡ། ག་རེ་དོ། འདི་ད་བཟོས་སྐྱོར་བཞག་སོང་པ། ག་རེ། བུ་མོ། སྐྱོར་དེ་ཡར་ཞུ་ད། ཆབ་ཏོག་ས་ཡིན་གྱི་མ་རེད་བ། བུ་ཚེ་ནོར་བུ། ཧ་པ་ལ། རང་བར་དུ་མ་ཡོང་བྱས་ག་པར་འགྲོ་བ། པ་ལགས་སྐད་བཏང་དུ་ལབ་སོང་ཨ་ནི། བུ་ཚེ་སུས་ཟིན་ཏོ། ཁོ་མས་ལབ་སོང་ནི། བུ་ཚེ་ད་ག་འདྲ་པོ། ངས་རང་སྐྱོར་དེ་ཡར་ཞུ་ལབ་ཡོད་མ་ཤེས་སྐྱོར་ཡར་སྐད་བཏང་ལབ་མེད་ད། བུ་ཚེ། བུ་མོ་དེ་འདྲས་ཞིག་འདུག་ད་ཞུ་ཞུ་ཞུ། བར་དུ་ཡོང་ན་མ་འདུག་ད་ཁྱེད་རང་གཉིས་ཁ་པར་དེ་ཏོག་བཞག་ན་ཡོང་འདུག་གས། ཨ་ཙི་པ་ལ་རྐང་གཅིག་བྱས་ལམ་སང་ཡིན་ཡ། ལམ་སང་ཡིན་ལམ་སང་ཡིན། རྐང་གཅིག་མིག་རིལ་ཅིག་ད་ཟ་བ། རྐང་གཅིག་རྐང་གཅིག་མ་གཞི་ནས་ཁ་པར་དེ་རྩ་ཆེན་མདོག་ཁ་སི་འདུག་འོ་དེ་རྩ་ཆེན་པོ་ཡིན་གོ་ཞིག་དེ། རྩ་ཆེན་པོ་ཡིན་གོ་བྱུང་པ་ད། ལག་ཐོག་ཁ་པར་དེ་ནང་ནས་ང་ཚོ་ཐུག་བྱས་པ་དང་ཐག་རིང་གི་གྲོགས་པོ་དང་གྲོགས་མོ་དེ་ཚོ་ཚང་མ་ང་ཚོ་འབྲེལ་བ་ཡོང་གི་རེད་ད་དེ་ནང་ནས། བྱས་ཙང་བྱས་པ་ལ། དེ་རྩ་ཆེན་མེད་ན་ག་རེ་ད། དེ་རིང་ཁ་སང་དུས་རབས་21ནང་དེ་ཡོད་པའི་བྱུང་རེད་ཡ། པཱ་ལགས་ཁྱེད་རང་སྔོན་མ་གི་གསར་འགྱུར་ནང་བཞིན་བྱས་ག་ས་ག་འགྲོ་མ་ད། འཛམ་བུ་གླིང་གི་གསར་འགྱུར་ཚང་མ་ལག་པ་གླིང་ཚན་ཅིག་ནས་ཏིང་ལབ་ད་ཡོད་རེད་པ་ལ། དུང་དུང་པ་ཡོད་ད་ལ་ག་རེ་ཡོད་རེད་པ། ད་འགྲིག་སོང་ད། སྒོར་ར་ཅིག་བཏང་ཆོག་འདུག་ཡིད་ཆེས་ཡ་མེད་པའི་སྐད་ཆ་ནི་བཤད་ནས། ཡོང་ང་ད། ཁྱེད་རང་གཉིས་ལག་ཐོག་ཁ་པར་འདིའི་བརྒྱུད་ནས་ཐག་རིང་གི་མི་དེ་ཚོ་དང་འབྲེལ་བ་ཡག་པོ་བྱས་ནས་བཙུགས་ཨ། ལགས་པ། རྐང་གཅིག་ཡོ་ཡོ། འཇིགས་པའི་ལོ། བཱའི་བཱའི། ཁུ་རེ། ད་ངས་ཟེར་ན། ཏོག་ཙམ་ནས་ངའི་སོ་མ་དེ་ཁྱེར། བུ་མོ་རང་གི་གླུད་དེ་གཡུག་བུ་རང་གི་ཤོག་སྦག་དེ་བརྒྱབ་ན་ག་འདྲས་འདུག་ཟེར་གྱི་ཡོད། ཨ་འདུག་འདུག་འདུག་འོ་ཙི། བུ་མོ་ད་ངས་ཟེར་ན་དེ་རིང་དགོང་མོའི་དགུ་ཐུག་དེ་ཚ་ཚ་འུར་འུར་ངང་ནས་བཏང་ཨ་ཟེར་གྱི་ཡོད། ཡོ་ཡོ་ཡོ་པ་ལ་ཡོ་ཡོ། བུ་ཚེ། མནའ་མ་ལྷན་རྒྱས་གཟིགས་ལ་ད། དེང་སང་གི་གཞོན་ནུ་དེ་ཚོ་ལག་པར་ཁ་པར་ཞིག་བྱུང་ན། གཟུགས་ལ་མི་ཡིན་ནི་ཁྱིའི་མཐོང་ལས་མི་འདུག་ག་སྐད་ཆ་ལན་རྒྱབ་པའི་མ་ཤེས་གདོང་ལ་ནི་མིག་འཁོར་ལྟ་མི་འདུག་ཨོ་ཙི། དེ་འདྲའི་བུ་མོ་དེ། འོ་ཙི། ད་ཁྱེད་གཉིས་ཅིག་ལྟོས་དང་སྡོད། ད། རྩེད་མོ་རྩེ་གིན་རྩེ་གིན་གཡུག་པའི་བག་ཐུག་རང་རེད། སྡོད། ཆེ་བ་ལ་དེ་སྟག་དགའ་སུ། ད། འོ་དེ། རིང་བ་ལ་དེ་ཕྱི་ཙི་ཙི། འོ་ད་རང་རེད། ད་དེ། ཆུང་བ་ལ་དེ་ལུག་གི་རིང་མ། ད། ད་སྤུ་གུ་དེ་གཉིས་ཀྱི་བྱས་བཞག་འོང་གོ། པ་ལ་རྐང་གཅིག་རྐང་གཅིག་ངས་པར་ཞིག་རྒྱག་དགོས་རེད། ཁོ་ཚོས་ང་ཚོའི་ནང་གི་བག་ཐུག་གི་གཟུགས་དབྱིབས་ལ་གཟིགས་དང་། ཡིན་ཡང་དར་སོ་ཆེ་ཤོས་དེང་སང་དར་སོ་ཆེ་ཤོས་ཀྱི་བཟོ་ལྟ་དེ་རེད་ད། ཁོ་ཚོས་ད་དུང་སྤོབས་པ་ཡིན་བསམ་གྱི་ཡོད་པ་འདྲ། ད་སྤོ་བོ་དེ་གཉིས་ཡོང་བ་མི་འདུག་ང་རེ་བྱས་ན་ཡག་ས་རེད། ཤོག་དེ་ཤེས་སང་ཤེས་མཐོང་ཟེར། ཧེ་ཤེས། ཨ་ལེ་ཨ་དུས་ལ། དེ། གང་ན་ནས་ཤེས་ཤུ་དེ། རེད། ཨ་ལེ་ང་ཤེས་རང་མ་སོང་ཆུ་དུས་ལ། མ་སྐྱེ། ཨ་ལེ། ཨོའི། ཨ་ཁྱེད་གཉིས་ག་ཅི་ཡོད། ངས་ཤེས་མོ་ཡོད། ཤེས་ཡིན་ན་ཤ་ཡིན་ས་འུར་རྡོ་ཞིག་ལ་གཡུག་འདུག་ནི། འུར་རྡོ་ཞིག་ལ་གཡུག་འདུག་ནི། འདི་འུར་རྡོ་གཡུག་པ་མ་རེད། ཨ་ཕི། ཨ་ལེ་ཁོ་སྐམ་གཅིག་གོ། ངས་པར་ཞིག་ད་རིང་ང་དང་པཱ་ལགས་ཉལ་ཁང་ནང་ལ་ཡང་ཨར་ཁང་འཛིན་པའི་ཡིན། སྟབས་སྡུག་པོ་དེར་པཱ་ལགས་ཤོར། ཆུ་སྟོན་ད་ཡིན། བཏང་ད། བ་ཚང་མ་ང་གཉིས་ཀྱིས་བྱེད་པ་ལགས་ལྷོད་ལྷོད་ཅིག་ཞུ་ཨ། ངས་ཐུག་པ་ལེན་ག་འགྲོ་པ་ལགས་ཨམ་ཅིག་ཞུ་ཨ། རེད་པ་ལགས། པ་ལགས་སྐུ་ངལ་ལྷོད་ལྷོད་ཞིག་གནང་ཨ། ངས་སོག་མ་དེ་འཁྱེར་ཡོང་ག་ཐུག་པ་ཡོང་གི་འདུག་པ་ལགས། པ་ལགས་ཐུག་པ་མཆོད་ཨ། ད་ང་པ་ལགས་ཁོང་ཚོ་ཐུག་པ་ལྷོད་ལྷོད་བྱེད་ཐུབ་ཡོད་ད། ད་ཁྱེད་གཉིས་ཉལ་ཏེ་གནས་པ་མི་འདུག་ག་པར་འགྲོ་ནས་རྒྱུག་ཨ་ཙི། པ་ལགས་ནི། ཨ་ནི་ད་ཐུག་པ་ཞིག་ད་འཐུང་རྒྱུ་ར། བྱས་ཙང་བྱས་པ་ལ། ཡང་ན་ལུས་ཤ་གཡུག་རྒྱུ་ར་ནི། སེམས་ཀྱི་ན་ཚ་དང་ལུས་ཀྱི་སྡུག་བསྔལ་ཐམས་ཅད་ཁྱེད་ཀྱིས་ཁྲིད་ཤིག་ཨ་ར་ར་ར་མ་གཏོང་། ཨ་ཚ་ཚ་ཚ་མ་གཏོང་། ལོ་འདིའི་དགེ་བ་བར་ཆད་ཐམས་ཅད་ཁྱེད་ཀྱིས་ཁྱེར་ཨང་། ད་ཁྱེད་གཉིས་ལས་ཁག་ཡོད་མ་རེད། ངས་དུས་རབས་ཀྱི་རྗེས་ཟིན་གྱི་ཡོད་མ་རེད། གལ་སྲིད་ངས་འཕྲིན་ཕྲན་དེ་ཚོ་ཏིས་བེད་སྤྱོད་བཏང་ཤེས་པ་ཡིན་ན། ད་ཆ་ཁྱེད་གཉིས་རང་སྐད་ཆ་རེ་གཉིས་བཤད་ཡ་ཡོད་འགྲོ། ནོར་བུ། ལགས། དེ་འདི་རང་གིས་ང་ལོ་གསར་ལག་རྟགས་ག་རེ་དགོས་ལབ་ཡིན་པ། ཨོ། ང་ཀུ་ཤུ་རྟགས་ཅན་ལག་ཐོགས་ཁ་པར་ཞིག་དགོས། ཀུ་ཤུ་རྟགས་ཅན་ལག་ཐོགས་རེད། ཅོ་ཅོ། སང་ཉིན་ང་ཉོས་ན་ཡ། པ་ལགས། ལག་ཐོགས་ཁ་པར་ཡོད་ན་ཡག་པོ་ཞེ་དྲག་ཡོད་ད། ཅོ་ཅོ་ང་ཚོ་གཉིས་པ་ལགས་ཁྱེད་རང་འཕྲིན་གཏོང་ལ་ཆེ་ཨ་ང་ཚོ་འདི་ན་འབྲེལ་བ་ཞུ་དུས་སྟབས་བདེ་རུ་ཞེ་དྲག་འགྲོ་གི་རེད་ད། རེད། སྟབས་བདེ་པོ་ཡོད་རེད། སྟབས་བདེ་རུ་ཞེ་དྲག་འགྲོ་གི་རེད། ང་ཡི་སྟབས་བདེ་རུ་ཞེ་དྲག་འགྲོ་བ། རྗེས་མ་ཁྱེད་རང་གཉིས་འདུག་ནང་ལ་ལོག་ཡོང་གི་མ་རེད། སྐུ་གདུང་དེ་ངས་པར་ཞིག་བརྒྱབ་ནས་ཁྱེད་རང་གཉིས་ལ་བསྐུར་ཡོང་། ཐུག་པ་ཞིག་དང་ག་འདྲས་འཐུང་དགོས་རེད། ཁྱེད་གཉིས་ཁ་པར་བྱུང་ན་ཐུག་པ་ཞིག་དགོས་ཡ་མི་འདུག་ཨ། མ་གཞི། ཁ་པར་ནང་ལོགས་ནས་ཐག་རིང་གི་མི་དེ་ཚོ་དང་འབྲེལ་བ་ཡག་པོ་བཙུགས་ཐུབ་ཀྱི་ཡོད་རེད། ཡིན་ནའི། སོ་སོའི་ཕ་མ་རྒན་གོག་མིག་མདུན་ལ་བཞག་སེམས་པ་ཁ་པར་ནང་ལོགས་འཛུལ་བསྡད་ཡ་དེ། དངོས་གནས་ང་ཚོ་རྒན་གོག་ཚོ་སེམས་ཕངས་པོ་ཞེ་དྲག་འདུག་པ་ལགས་སེམས་པ་ཕངས་པོ་འདུག་མ་གསུངས་ད་པ་ལགས། པ་ལགས་ཁྱེད་རང་འདྲ་གསུངས་ན་ང་ཡང་ངུ་གི་ཡིན་ད། པ་ལགས། ད་དངོས་གནས་ང་གཉིས་གཉིས་ཀས་མགོ་ཚོས་སོང་། དངོས་གནས། ང་ཚོས་ཆོ་མེད་སྐྱོ་བོ་གྲྭ་བ་དང་ད་ག་ནང་བཞིན་ལག་ཐོགས་ཁ་པར་དེ་འདྲའི་ཅིག་ལ་ཡག་པོ་མཐོང་རྗེས། སོ་སོའི་ཕ་མ་རྒན་པོ་མདུན་བཞག་ནས་ལས། ཡག་ཉེས་དབྱེ་བ་མ་ཆོད་རྗེས། ཁྱེད་རང་ཚོ་དེ་འདྲའི་སྡུག་པོ་བཏང་ནས་ང་གཉིས་གཉིས་དངོས་གནས་ནོར་བཞག་པ་ལ་དགོངས་དག་པ་ལ་དགོངས་དག་པ་ལ། ངས་གཞུག་མ་ནས་ལས་ཀ་གལ་ཆེ་ཆུང་འདི་ཧ་གོ་ཤེས་ཀྱི་མི་འདུག་པ་ལ་ཤེས་ཀྱི་སྲིད། ང་གཉིས་གོ་སྐབས་ཐེངས་མ་ཞིག་སྤྲད་དེ་པ་ལ། པ་ལ་གང་ཅི། ཁྱེད་སད་ཤོག་དེ། ངས་ཁ་པར་འདི་སད་ཤོག་པ་ལ། ད་ང་རེ་བ་གཅིག་ཡོད། ན། རེ་བ་ག་རེ་ཡོད་པ་ལ་གསུངས་ལ་གསུངས་ལ། གསུངས་ལ། ཁྱེད་རང་གཉིས་ཁ་པར་དེ་སད་ཡོད་མ་རེད། རྗེས་མ་ང་ཚོ་ནང་མི་མཉམ་འཛོམས་བྱེད་དུས། ཁྱེད་རང་གཉིས་ཀྱིས་ཁ་པར་དེ་མགོ་འཁོར་མ་བསྡད་པ་བྱེད། ང་ཚོ་སྐྱིད་སྡུག་མཉམ་མྱོང་གི་སྐད་ཆ་རང་བཤད་ན་ཡག་པོ་ག་ཚད་མི་འདུག་པས། ང་མོས་མཐུན་ཡོད་པ་ལ། པ་ལ་ང་ལ་མོས་མཐུན་ཡོད་པ་ལ། གཞུག་མ་ང་ཚོ་ནང་མི་ཚང་མ། ང་ཚོ་ནང་མི་མཉམ་འཛོམས་ཏོག་ཙམ་བྱེད་པ་ངས་ལག་ཐོགས་ཁ་པར་པ་ལགས་ཚེ་ཕུལ་ཆོག་ད་བྲིས་ད་བྲིས་ད་ང་ཚོ་ཐུག་པ་འཐུང་ཅིག་ཤོག་པ་ལགས་ཕུལ་ཆོག་མི་འདུག་ཨ་ནི། ལ་མེད་ལ་མེད། ད་ཁྱེད་གཉིས་ཅིག་ལྟོས་དང་ད། མཚམས་ཅིག་ནི་པ་ལགས་ལ་ཡ་བྱིན་མ་རེད། མཚམས་ཅིག་ནི་པ་ཕ་རྦད་དེ་ཇག་གིས་ཁྱོད་བླུས་མ་རེད། ཤོག་ཤོག་ད་ཐུག་པ་འཐུང་ཐུག་པ་འཐུང་། དེ་རེད་པ་ལགས། ད་ནི་ཐུག་པ་འཐུང་། ད་པ་ལགས་རེད་ང་ཚོ་ཐུག་པ་ལེན་བྱེད་འཐུང་ཡག་ད། རེད་རེད། དེ་རིང་ང་ཚོ་ད་ས་སྐྱོ་ཞིག་གནང་བ། རེད་རེད། ཨོ་མུ་མུ་འཐུང་གི་ད་པ། རེད་རེད། འོ་རེད། ཡ། ད་ཡིན་ན་ཁ་ཤས་སུ་ཁ་ཤས་སུ་ཡང་། ད་པར་ཅིག་རྒྱག་ན་འདྲ་བོ་མི་འདུག་འོ་རེད། ཡ་ཡིན་ད། ཡ། གཅིག་གཉིས་གསུམ་བཀྲ་ཤིས་བདེ་ལེགས། མཐའ་འཁོབ། རབ་རིབ་ཀྱི་རྨི་ལྟས་དུ་མའི་ཁྲོད་ནས། ངས་སླར་ཡང་འཛུམ་མདངས་དང་གཉེར་རིས་ཀྱིས་ཁེངས་པའི་ངོ་རིས་ནག་པོ་འདི་ཧོབ་ཀྱིས་མཐོང་སོང་། བརྩེ་བའི་རྨོ་མོ་ལགས། རྨི་ལམ་དེ་དག་གི་ཁྲོད། ཁྱེད་ཀྱིས་བདག་ལ་ཡུན་རིང་དུ་འཐམ་འདོད་པའི་ལག་གདང་བསྲིངས་བཞིན་ཡོད་ལ། མིག་ཟུང་གཉིས་པོ་ལས་དགའ་སྐྱོ་འདྲེས་མའི་འོད་མདངས་ཤིག་འཚེར་བཞིན། ང་གློ་བུར་ཐོལ་རྒྱག་ལ་གཉིད་ལས་སད་དུས། རྔུལ་ཆུས་བརླན་པའི་ལུས་པོ་འདི་དང་མཆི་མ་བཞུར་གྱིན་པའི་ངའི་མིག་འབྲས་ཟུང་། མྱ་ངམ་གྱི་ཟབ་ས་ནས་ཟབ་ས་ཞིག་ཏུ་ལྷུང་། བྱམས་ལྡན་གྱི་རྨོ་མོ་ལགས། ངས་ཁྱེད་ཤིན་ཏུ་དྲན། ད་དུང་། ངའི་སེམས་ཁོང་ན་ལྡིང་ཞིང་འཕར་གྱིན་པའི་ཁྱེད་ཀྱི་ཆེས་མཐའ་མའི་ཆིག་ལབ་འདི། ཕྲུ་གུ་འདིས་ཅི་ཞིག་བྱེད་ཀྱིན་ཡོད་ན་ཞེས་པའི་ཆིག་ལབ་དེ་ལགས། བྱམས་ལྡན་གྱི་རྨོ་མོ་ལགས། ད་ཆ་ངས་ཁྱེད་ཤིན་ཏུ་དྲན། དུས་འདིར། དུས་འདིར་མཐོ་རིས་ཀྱི་སྐར་ཆེན་འོད་དུ་འཚེར་བ་ནི། འདས་ཟིན་པའི་གནད་དོན་འགའ་ཞིག་ལ་སླར་ཡང་དྲན་སྐུལ་བྱས་པ་དང་འདྲ་བར་ཤིན་ཏུ་མིག་གིས་ཅེར་རེར་གདའ། བྱིས་བློའི་དྲི་མས་བསླད་པའི་ན་ཆུང་གི་དུས་སུ་ངས་ཁྱེད་ཀྱི་བྱམས་བརྩེ་བྱམས་བརྩེ་རུ་མ་ཚོར་ལ། ཁྱེད་ཀྱི་བརྩེ་དུང་བརྩེ་དུང་དུ་མ་རྟོགས། དེ་ལས་ལྡོག་སྟེ་ཁྱེད་ནི་ངའི་ཞེ་སྡང་གི་མིག་ཟུང་ཅེར་ས་དང་ཚིག་རྩུབ་ཀྱི་དམོད་པ་བོར་ས། སྒོ་གསུམ་གྱི་འཁོན་འཛིན་བྱ་ཡུལ་འདི་ངའི་ཡོད་ཚད་ཀྱི་དགྲ་བོ་ལྟ་བུའི་འདུ་ཤེས་བཟུང་མྱོང་། བརྩེ་བའི་རྨོ་མོ་ལགས། ད་ཆ་ངས་ཁྱེད་ཤིན་ཏུ་དྲན། ང་སློབ་གྲྭར་བསྐྱོད་མི་འདོད་པའི་པྲ་ཚག་གི་བྱ་སྤྱོད་དག་ལ། ཁྱེད་ཀྱི་ཤ་ཚ་ཡི་ཐལ་ལྕག་རག་པ་དང་དྲན་ལ། ཁྱེད་ཀྱིས་ངའི་ཆེད་དུ་བསྐུར་བའི་དཀའ་ཚེགས་ཀྱི་ཁུར་པོ་དག་ཀྱང་ལྷམ་མེར་དྲན་འོང་། མཚན་མོ་དེར། མཚན་མོ་དེར་ང་ཁྱེད་དང་གཏན་དུ་གྱེས་སོང་། ང་ཁྱེད་དང་གྱེས་རྒྱུ་ཡིན་པ་ངས་ཀྱང་མི་ཤེས་ལ་ཁྱེད་ཀྱིས་ནི་ག་ལ་རྟོགས། དེ་ལྟར། ནམ་ཟླ་ཤིན་ཏུ་གྲང་བའི་མཚན་མོ་དེའི་ཀློང་དུ། ཚ་དྲོད་ཀྱི་རམ་འདེགས་དབེན་པའི་དུང་ཟླ་ཞིག་ཁེར་རྐྱང་དུ་ས་མཐར་འཁྲིད་དགོས་བྱུང་། ས་མཐར་སྤྱུགས་པའི་སྤྲང་ཕྲུག་ང་དུས་ཀྱི་འཁོར་འགྲོས་མྱུར་མོའི་ཁུག་པར་འགྲེང་སྟེ་ཕྱི་མིག་དང་དྲན་གདུང་གི་མཆི་མ་རྒྱ་མཚོར་བསྐྱིལ། ད་དུང་། ངས་ཅི་མི་སྙམ་པའི་ལས་དབང་གི་ཁུར་པོ་བཏེགས་ཏེ་རྔུལ་ཆུ་ཡི་རྡོག་པ་ཆད་མེད་དུ་བཙར་བའི་ཚེ། ད་གཟོད་ངས་རྨོ་མོ་ཁྱེད་ཉིད་སེམས་གཏིང་ནས་དྲན་ཞིང་སྔོན་ཆད་ཀྱི་བྱ་བར་འགྱོད་སེམས་སྐྱེས། འོན་ཏེ། འོན་ཏེ། ཁ་སང་། ལས་དབང་བཙན་པོའི་ས་སྲོད་ཀྱི་མཚམས་སྤྲིན་དམར་པོ་དག་གིས། ཉིན་དེའི་མཚམས་སྤྲིན་ནི་ཆེས་མཐའ་མཇུག་བྱ་བའི་མཚམས་སྤྲིན་ཡིན་ཞེས་ཐོས་ཙ་ན། ངའི་ཟུངས་ཁྲག་གི་རླབས་རྒྱུན་དྲག་ཏུ་འཕྱུར་སོང་། ངའི་དམར་ཆུང་གི་གདུང་བ་ཤུགས་ཀྱིས་གཡོས་སོང་། ངས་མི་ཤེས། ཆེས་མཐའ་མཇུག་བྱ་བའི་ཚིག་འབྲུ་དེ་དག་ངའི་ཐོས་འཛིན་དུ་གྲགས་འོང་བའི་ཚེ། ད་གཟོད་ངས་ཉོས་པ་ནི། འགྱོད་གདུང་དང་དྲན་གདུང་རྐྱང་རྐྱང་གི་ཕམ་ཉེས་རེད། དེ་ལྟར། ངའི་མིག་སྔུན་ལ་ཁྱེད་ཀྱི་ནག་ཅིང་གཉེར་མས་ཁེངས་པའི་འཛུམ་མདངས་ཀྱི་ངོ་གདོང་དང་། རབ་རིབ་ཏུ་གྱུར་བའི་མིག་ཟུང་གཉིས་པོ་ཧོབ་ཀྱིས་འཚང་ཞིང་། ངའི་སེམས་པ། ངའི་སེམས་པ། ངའི་སེམས་པ་རྨོ་མོ་ཁྱེད་ཉིད་དྲན་པའི་སྐྱོ་གར་གྱིས་ཁེངས། བྱམས་ལྡན་གྱི་རྨོ་མོ་ལགས། ངས་ཁྱེད་བསམ་བཞིན་བསམ་བཞིན་དྲན་གདུང་གི་སྐྱོ་ངལ་ཁྱུར་མིད་དུ་བཏང་སྟེ་ཁྱེད་ཅག་གི་རེ་འདུན་རྩ་བར་བཟུང་ཡོད། དེ་ལྟར། ངའི་སེམས་ཁོང་ནས་ནམ་ཡང་བསུབ་ཏུ་མེད་པ་ནི། ཕྲུ་གུ་འདིས་ཅི་ཞིག་བྱེད་ཀྱིན་ཡོད་ན་ཞེས་པའི་ཁྱེད་ཀྱི་ཆེས་མཐའ་མའི་ཆིག་ལབ་དེ་ལགས། བྱམས་ལྡན་གྱི་རྨོ་མོ་ལགས། ངས་ཁྱེད་བསམ་བཞིན་བསམ་བཞིན་དྲན་གདུང་གི་སྐྱོ་ངལ་ཁྱུར་མིད་དུ་བཏང་སྟེ་ཁྱེད་ཅག་གི་རེ་འདུན་རྩ་བར་བཟུང་ཡོད། དེ་ལྟར། ངའི་སེམས་ཁོང་ནས་ནམ་ཡང་བསུབ་ཏུ་མེད་པ་ནི། ཕྲུ་གུ་འདིས་ཅི་ཞིག་བྱེད་ཀྱིན་ཡོད་ན་ཞེས་པའི་ཆིག་ལབ་དེ་ལགས། བྱམས་ལྡན་གྱི་རྨོ་མོ་ལགས། ད་ཆ་ངས་ཁྱེད་ཤིན་ཏུ་དྲན། ཤིན་ཏུ་དྲན། ཐུགས་རྗེ་ཆེ། འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ངོས་ནས་འབྲུག་གཞས་ཤིག་བཏང་ཡིན། ག་དུས་ད་རུང་ཁྱེད་རང་མཐོང་ནས་ སེམས་ཀྱི་ལས་བྱེད་ལ་དྲན་མེད། བུ་ཆུང་ང་མི་པ་ཉེ་སེམས་རྩ་ལས་མི་ཆགས་པས། ཆབ་ཆབ་ལྟ་བུ་ཉིད་ཀྱི་མི་ལམ་ན་སྡོད་ནི་ཡོད་རུ་དགའ། པ་ཕ་ར་མ་སུམ་ཚུ་ཚུ་འོང་ན་དགའ་སྟེ་དེ་རུ་ར། ངའི་སེམས་ཆེ་རུ་དགའ། ངའི་སེམས་ཆེ་རུ་དགའ། ཐག་རིང་ས་འགྲོ་མ་ཐག་ཐག་རིང་ས་འགྲོ་མ་ཐག་ལོ་ཁོ་ན་ལོ་ཁོ་ན་ལོ་ཁོ་ན་མེད། ལོ་ཁོ་ན་ལོ་ཁོ་ན་ལོ་ཁོ་ན་མེད། ངེད་ཀྱི་སེམས་འདི་ཁྱེད་དང་འཇའ་ཡོད། ཁྱེད་མེད་པ་ཉི་ཤུ་རྩ་ལས་མི་ཆགས། བུ་མོ་ཁྱེད་དང་དུས་ནས་ཡོད་རུ་ར་ངའི་སེམས་ལ། གནམ་མཚོ་དང་འབུམ་ཆོས་ཀྱི་གཉིད་ལམ་ན་དུས་ནས་ཡོད་རུ་དགའ། ལོ་ཁོ་ན་ལོ་ཁོ་ན་ལོ་ཁོ་ན་མེད། གཞས་མཁྱེན་གྱི་ཡོད་ན་ཚང་མ་མཉམ་བཏང་གནང་རོགས་ཞུ། གཞས་དེ་དམིགས་བསལ་རྒན་ནག་ལགས་ཆེད་དུ་ཡིན། མདང་དགོང་མཚན་མོའི་རྨི་ལམ། ང་ཡི་སྙིང་དུ་ལ་མི་ཆུང་། ཁོང་གིས་ང་ལ་གསུང་ཡ། མི་ཚེ་སྐད་ཆོས་ལ་གསུང་གི། ཞོགས་པ་སྔ་པོ་ལ་ལངས་དུས། མིག་ཆུ་དབང་མེད་ལ་ཤོར་བྱུང་། ལས་ལ་གང་དགོས་མ་གཏོགས། སྣང་བ་གང་ཤར་མི་འདུག་ལས་ལ་གང་དགོས་མ་གཏོགས། སྣང་བ་གང་ཤར་མི་འདུག་མདང་དགོང་མཚན་མོའི་རྨི་ལམ། ང་ཡི་སྙིང་དུ་ལ་མི་ཆུང་། ཁོང་གིས་ང་ལ་གསུང་ཡ། མི་ཚེ་སྐད་ཆོས་ལ་གསུང་གི། ཞོགས་པ་སྔ་པོ་ལ་ལངས་དུས། མིག་ཆུ་དབང་མེད་ལ་ཤོར་བྱུང་། ལས་ལ་གང་དགོས་མ་གཏོགས། སྣང་བ་གང་ཤར་མི་འདུག་ལས་ལ་གང་དགོས་མ་གཏོགས། སྣང་བ་གང་ཤར་མི་འདུག་ལས་ལ་གང་དགོས་མ་གཏོགས། སྣང་བ་གང་ཤར་མི་འདུག་ཐུགས་རྗེ་གནང་། རྒན་ལགས་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། རྒན་ལགས་ཚང་མ་ནི་ད་ལྟ་དབྱིན་ཇི་གཞས་ཅིག་བཏང་ཡིན། ཨ་ནི་མཉེས་པོ་ཡོང་བའི་རེ་བ་ཞུ། I'm going to sing my English song and it's specially dedicated to Carla and Julia. Hope you will enjoy this song. Thank you. When I'm down and all my soul worry, when troubles come and my heart burden be, then I'm still and wait here in the silence until you come and sit a while with me. You raise me up so I can stand on mountain. You raise me up to walk on stormy sea. I am strong when I am on your shoulder. असारे महिनामा पानी परेर रुझाउने एक्लो यो मेरो मन कसरी बुझाउने अन्त्यमेली मैचङले लुदै धरर नौडारा परिछ कम्पन सारा बिरछोडको बेलैमा बिरछोडको बेलैमा असारे महिनामा पानी परेर रुझाउने एक्लो यो मेरो मन कसरी बुझाउने अन्त्यमेली मैचङले लुदै धरर नौडारा परिछ कम्पन सारा बिरछोडको बेलैमा बिरछोडको बेलैमा। དེ་རིང་དགེ་རྒན་གྱི་ཉིན་མོ་དེ་རྣམ་པ་ཚོས་ཀྱི་ཉི་མ་མང་པོ་ཅིག་གྲ་སྒྲིག་བྱས་ཡོད་ས་རེད། ཡིན་ན་སྐད་བཏང་ཡས་དེ་དག་གློ་བུར་དུ་མ་གཏོགས་གལ་ཆེ་མ་བྱུང་། བྱས་ཙང་འདི་སར་པ་རའི་སི་བཟོ་འདྲ་ཅིག་ཆགས་སོང་། བྱས་ཙང་གང་ལྟར་འདི་འདྲའི་ཚོགས་བྱས་བསྡད་པའི་སྐབས་ལ་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ཕྱོགས་ནས་བྱས་པ་ཡིན་ན་ཟབ་སྦྱོང་འདི་ད་ཐེངས་དགུ་པ་ཆགས་བསྡད་ཡོད་རེད། དེ་དང་དེ་ལ་སོགས་པའི་ད་དཔལ་འབྱོར་དང་མི་གི་ནུས་པས་ལྕོགས་ན་ལས་ཀ་བྱེད་དགོས་འདུག་བསམ་ནས་ཅིག་བྱེད་བསྡད་ཀྱི་ཡོད་རེད། ཆེན་པོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ཆུང་ངུ་ཆུང་ངུ་འདི་གི་ཕན་ཐོགས་ཅིག་དཔེར་ན་ད་ལྟ་ཟབ་སྦྱོང་ཐེངས་29་པ་དེ་རེད་ཟེར་དུས་ད་ཕལ་ཆེར་སློབ་ཕྲུག་300་ཟ་མ་ཟིན་ཅིག་ལ་གོ་སྐབས་ཅིག་སྤྲད་ཡོད་རེད། ཁྲ་ལ་ཆེན་པོས་ཏན་ཏན་ཕན་ཡོད་ཀྱི་རེད། དེ་ཚོ་བསམ་བློ་བཏང་ཡོང་དུས་འགྲིག་ཤག་བསམ་པ་འདྲ་ཅིག་ཁོ་ཕན་མེད་ན་ཡོང་གི་མ་རེད་པ། ད་ལྟ་མུ་མཐུད་ནས་ཡོང་སྟངས་འདི་ལ་བལྟས་ན་ཏོག་ཙམ་ཕན་གྱི་ཡོད་པའི་རྟགས་རེད་པ། དེ་བྱེད་དུས་འགྲིག་ཤག་བསམ་གྱི་དགའ་བ་སྒོམ་རྗེས་སུ་ཡི་རང་བྱེད་ཡས་རེད། ཨེ་ནས་ང་ཚོས་ལས་ཀ་བྱེད་ཡས་དེ་སོ་སོ་གི་ལས་འགན་ཆགས་ཀྱི་ཡོད་རེད་མ་གཏོགས་ཀྱི་གལ་མ་རེད། ནང་པ་ཅིག་ཡིན་ན། ནང་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཨེ་ནི་དགེ་བའི་བཤེས་གཉེན་ཟེར་མཁན་འདི་དབུ་མ་400་པའི་ནང་ལ། དེ་ལ་ཕན་འདོད་བླ་མ་ཡིས། སློབ་མ་ལ་ནི་སྲི་ཞུ་བྱ། གང་ཕྱིར་དེ་ཕན་མི་ཤེས་པ། དེ་ཕྱིར་སློབ་མ་ཞེས་བྱའོ་ཞེས་ཚིག་ནན་པོ་ཞེ་པོ་ཅིག་འདུག་བ། དེ་ལ་ཕན་འདོད་བླ་མ་ཡིས་ཟེར་དུས་སློབ་ཕྲུག་ལ་ཕན་པར་འདོད་པའི་བླ་མ་ཡིན་ན་དགེ་བའི་བཤེས་གཉེན་དེ་གིས། སློབ་མ་ལ་ནི་སྲི་ཞུ་བྱ། སློབ་མས་ཞབས་ཕྱི་ཞུ་དགོས་རེད། ལབ་འདུག་བ། དགེ་རྒན་ཟེར་མཁན་དེ་ཞབས་ཕྱི་ཞུ་མཁན་ཞིག་སློབ་མ་ལ་ནི་སྲི་ཞུ་བྱ། ག་རེ་ཟེར་ན། གང་ཕྱིར་དེ་ཕན་མི་ཤེས་པ། སློབ་མ་ཟེར་མཁན་དེ་དགེ་རྒན་ལ་ལྟོས་ནས་སོ་སོས་ཕན་ཐོགས་བྱེད་དགོས་དང་སྦྱང་དགོས་ག་རེ་ཡིན་པ་མི་ཤེས་མཁན་ཅིག་ལ་སློབ་མ་ཟེར་གྱི་རེད། གང་ཕྱིར་དེ་ཕན་མི་ཤེས་པ། དེ་ཕྱིར་སློབ་མ་ཞེས་བྱའོ། དེ་འདྲ་ཡིན་ཙང་སློབ་མ་ཟེར་གྱི་ཡོད་རེད་ཟེར་དུས་ད་ང་ཚོ་དེ་འདྲའི་ཁྱད་ཆོས་མང་པོ་ཅིག་ཚང་དགོས་ཀྱི་འདུག་བ། ད་དགེ་བའི་བཤེས་གཉེན་ཁྱད་ཆོས་མང་པོ་བཤད་ཀྱི་ཡོད་རེད། ད་མ་མཐའ་ལ་ཡང་མི་ལ་ཏོག་ཙམ་ཅིག་ཕན་སེམས་སྙིང་རྗེ་ཟེར་གྱི་ཡིན་ན་ཁོ་ར་ཕན་སེམས་ཅིག་བྱེད། ཨ་ནི་ཡོན་ཏན་འདི་སློབ་མ་ལས་ཏོག་ཙམ་ལྷག་ཙམ་ཅིག་བྱེད། ཨ་ནི་དཀའ་ལས་ཏོག་ཙམ་རྒྱབ་ཐུབ་མཁན་འདི་གསུམ་འདི་ད་གཙོ་བོ་དགོས་ཀྱི་ཡོད་རེད། ད་ང་ཚོས་ད་ལྟ་དགེ་རྒན་བྱས་བསྡད་མཁན་འདི་ཚོ་ལ་དེ་ཚོ་ཆ་ཚང་ཚང་གི་ཡོད་མེད་གང་ཤེས་ཏེ། ཡིན་ན་མཐའ་གཅིག་ཏུ་ཁྱོད་ཚོ་རྩ་ནས་ཅིག་ཁེ་བཟང་ལེན་དགོས་བསམ་པ་འདྲ་བོ་དང་མགོ་སྐོར་བཏང་དགོས་བསམ་པ་དེ་འདྲ་ཡོད་མ་རེད། ད་ཅིག་ཕན་ན་བསམ་པ་དེ་ཡོད་རེད། ད་མ་ཐེག་གི་ད་ས་མཚམས་བཟོ་འདྲ་བོ་ཅིག་དེ་འདྲ་ཡོད་བཟོ་འདྲ་བོ་ཅིག་རེད། དེ་བྱེད་དུས་ཁོ་ཁྲ་ལ་ཁྲིམས་པའི་ཕན་ཐོགས་རེད་བསམ་པ་འདྲ་ཅིག་ད་ཕན་ཐོགས་བསྡད་ཀྱི་ཡོད་རེད། ཨ་ནི། ནང་ཆོས་ནང་ལ་ཡིན་ན། དགེ་རྒན་གྱི་བཀའ་དྲིན་རྗེས་སུ་དྲན་ཡས་དེ། བཀུར་སྟི་ཞབས་ཏོག་བྱས་པ་དང་བསྙེན་བཀུར་བྱས་དེ་འདྲས་མང་པོ་ཡོད་རེད། ད་ལྟ་ཁྱེད་རང་ཚོས་དེ་ང་ཚོ་རྔན་པ་དེ་འདྲས་སྤྲད་ཤག་དེ་ཕྱོགས་གཅིག་ནས་ད་དེ་བདེ་པོ་ཟེར་མི་འདུག་མང་པོ་ཅིག་སློབ་མ་ཡིན་གྱི་རེད། ཡང་དེ་འགྲོ་སོང་ཅིག་བཏང་བཅུག་ང་ཚོ་ཅིག་ལེན་བསྡད་དེ་བདེ་པོ་དེ་མི་འདུག་དེ། ད་ཡིན་ནའི་ནང་ཆོས་གཞིར་བཞག་བྱེད་ཡོང་དུས། དངོས་པོའི་གི་ཐོག་ནས་ཡར་ཕུལ་ཡས་དེ་གཙོ་བོ་མ་ཡིན་པ་བྱས་བྱས་ནས། སྒྲུབ་པས་ཆོག་པ་ཟེར་དུས། དགེ་རྒན་གྱིས་མར་ལབ་བཞག་པ་དེ་ཉི་མ་རྟག་པར་ཞིག་བྱས་ནས་ལག་ལེན་བསྟར་ནས། དེ་འཛིན་གྲྭའི་ནང་གཅིག་པུ་མ་ཡིན་པ་སློབ་གྲྭ་ཐོན་ཚར་ནས་སོ་སོའི་མི་ཚེའི་ནང་ལག་ལེན་བསྟར་ཡས་དེ། ད་མཆོད་པ་ཟེར་ན་ད་དགེ་རྒན་གྱི་བཀའ་བཞིན་སྒྲུབ་པའི་མཆོད་པ་ཡག་ཤོས་དེ་ད་དེ་ཟེར་གྱི་ཡོད་རེད། ཡིན་ན་དེང་སང་དུས་ཚོད་ཉམས་འགྲོ་དུས། དགེ་རྒན་ཟེར་དུས་དགེ་ཕྲུག་གིས་འབུལ་བ་ག་རེ་རྒྱབ་ཀྱི་འདུག་དེ་སྒུག་བསྡད་མཁན་ཅིག་དགེ་ཕྲུག་གིས་དགེ་རྒན་ལ་རྩ་ནས་འབུལ་བ་འཁྱེར་མ་ཡོང་མཁན་ཅིག་ད་དེ་འདྲའི་བཟོ་འདྲ་ཅིག་ཆགས་འགྲོ་བྱེད་ཀྱི་ཡོད་རེད། དེང་སང་འཛམ་བུ་གླིང་སྤྱི་བཏང་འགྲོ་སྟངས་བྱས་པ་ཡིན་ན། འོ་ད་དེ་འདྲས་མ་ཡིན་པ་བྱས་རྗེས། ང་རང་ཚོས་དེ་ལ་གལ་ཆེ་ཤོས་ག་རེ་ཟེར་ན་ཁོ་འདྲ་འདྲ་འདྲ་ཆགས་ཆགས་འགྲོ་དེ་འདྲས་མ་ཡིན་པ་བྱས་རྗེས། ཁྱེད་རང་ཚོ་དངོས་གནས་ཐམས་ཅད་དེ་གཅིག་འདུག་པ། གཏམ་བརྗོད་ནང་ལ་ཡིན་ན་རེད། གསུང་བཤད་ནང་ལ་ཡིན་ན་རེད། གཞས་ནང་ལ་ཡིན་འདུག་བཤད་དུས་ད་ང་ཚོ་འདྲ་པོ་བྱས་ན་ངོ་ཚ་ཡོང་གི་འདུག་ད་ངས་ཁེ་ཁེ་བྱས་པས་ཁོ་ཚོ་འདི་ཞེ་པོ་ཅིག་བསྔགས་བརྗོད་བྱས་ན་བསམ་ནས། གཅིག་བྱས་ན་སྙན་ངག་རབ་བཏགས་སྙན་ངག་མཁས་པ་རྐྱང་རྐྱང་རྩོམ་དུ་མེད་འགྲོ་བསམ་ནས། ཐེ་ཚོམ་ཅིག་ཟ་ཡོང་གི་འདུག་སེམས་གཏིང་ནས་དེ་འདྲས་དྲན་གྱི་ཡོད་ན་མེད་ན་བསམ་དོགས་པ་ཟ་ཡོང་གི་འདུག་རེད་བ། ཨ་མ་ལས་བཀའ་དྲིན་ཆེ་བ་ཡིན་ཟེར་ཡ་རེད་བ། ན་གཅིག་མང་པོ་ཅིག་འདུག་བ། དེ་ཟེར་རོ་རེད་བ། བྱེད་དུས་ད་ངས་ཀྱི་དེ་ཁྱེད་རང་ཚོ་གང་ལ་གང་འཚམ་ཅིག་དེ་ཡིད་ཆེས་ཡོད་རེད་བ། ཡིད་ཆེས་ཡོད་དུས་གལ་ཆེ་ཤོས་དེ་ང་ཚོ་ནམ་རྒྱུན་ནས་ལབ་བསྡད་དེ་རང་རེད། ཨ་ནི་མུ་མཐུད་རྗེས་ག་རེ་ཟེར་བ་རེད་ད། སློབ་མ་ཟེར་མཁན་དེ་སངས་མ་རྒྱས་བར་དུ་སློབ་མ་ཡིན་ཟེར་ལབ་རེད། ནང་ཆོས་ནང་ལ་ཡིན་ན་ང་ཚོ་སློབ་མ་རེད། ལྟོས་ས་ལྟོས་ཕྱོགས་ཀྱི་ང་ཚོ་དགེ་རྒན་བྱེད་ག་བྱེད་ཁྱེད་རང་ཚོ་ཟླ་བ་ཁ་ཤས་ཉན་ག་བྱེད་འདི་ཁྱོད་ཚོ་དགེ་ཕྲུག་ཡིན་མདོག་མདོག་བྱེད་ག་བྱེད་རེད་མ་གཏོགས་དོན་དག་ལ་སངས་མ་རྒྱས་བར་དུ་ཚང་མ་སློབ་མ་ཡིན་ཟེར་ལབ་ཀྱི་ཡོད་རེད། ནང་ཆོས་ནང་ལ་ལྟ་སྟངས་བྱས་ན་སློབ་མ་ཟེར་མཁན་དེ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། དཀའ་ལས་ཞེ་པོ་རྒྱབ་དགོས་མཁན་ཞིག་ག་དུས་ཡིན་ན་སློབ་སྦྱོང་སྦྱང་འདུག་མཁན་ཞིག་ནང་ཆོས་ནང་ལ་འདི་གསུངས་ཡོད་རེད། ཕྱི་རྒྱལ་གྱི་འགྲོ་སྟངས་ནང་བཞིན་བྱས་ན། དགེ་རྒན་ཟེར་མཁན་འདི་སོ་སོ་ཡང་ལ་འབར་བསྡད་མཁན་འདྲ་བོ་ཅིག་དགོས་ཀྱི་རེད། ཡང་ལ་གཅིག་གིས་གཅིག་ལ་སྤར་ཡས་ཡིན་ན། ཁོ་འབར་བསྡད་མཁན་གཅིག་གིས་མ་འབར་མཁན་དེ་ལ་སྤར་ཐུབ་ཀྱི་རེད་མ་གཏོགས་ཁོ་རང་ཤི་བསྡད་མཁན་གཅིག་ལ་ཏུག་ཏུག་བྱས་ན་འབར་གྱི་མ་རེད་བ། དེ་བྱེད་དུས་དགེ་རྒན་ཁོ་རང་ག་དུས་ཡིན་ན་ཡང་ལ་འབར་བསྡད་མཁན་འདྲ་བོ་ཅིག་དགོས་རེད་ཟེར། ད་དེ་དང་དེ་ལ་སོགས་པ་སྐད་ཆ་མང་པོ་ཡོད་རེད། དགེ་རྒན་ཆེ་ཆུང་མང་པོ་ཚང་དགོས་ཀྱི་ཡོད་རེད། དེ་བྱེད་དུས། ནང་བོད་པའི་གི་ཚིག་འདི་ལ་ཆ་བཞག་པ་ཡིན་ན་དགེ་རྒན་ཟེར་གི་འདུག་བ། དགེ་རྒན་ཟེར་དགེ་བ། དགེ་བ་ཟེར་ན་ཡག་ག་ཟེར་བ་རེད། ཡག་ག་བྱེད་མཁན་གཅིག་ལ་རྒན་པ་ཟེར་གི་རེད་ད། ད་ང་ཚོ་ཡག་ག་བྱེད་མཁན་ལ་རྒན་པ་ཡིན་པའི་སྐད་ཆ་རེད། ཞུ་དག་ཡག་པོ་བཏང་ཡོང་དུས་ཁག་པོ་ཡོད་རེད། འདི་ལས་སླ་བོ་ཡོད་མ་རེད་རོ། ད་ཡིན་ན་ཡིན་པའི་ཁུལ་བྱས་འདུག་སེ་འགྲོ་རྒྱུ་རེད་བ། འདུག་བྱེད་དུས། ད་ང་ཚོ་ལས་ལྷག་སེ་ཁྱེད་རང་ཚོ་ལོ་གཞོན་པ་གི་ཐང་གི་གཅིག་གཏམ་རྒྱུད་འཁྲབ་ཡས་དང་འདི་ཚོ་བལྟས་ཡོང་དུས། ང་ཚོར་བ་ག་རེ་སླེབས་ཟེར་ན། ཨོ་ལོ་གཞོན་པ་འདི་ཚོ་བྱས་ན་ད་འཇོན་མཁན་རེད་ཤག་བསམ་པ་འདྲ་ཅིག་དེ་སླེབས་སོང་ང་ཚོར་བ། གསར་གཏོད་ཀྱི་བྱེད་ཐུབ་མཁན། སྡིངས་ཆ་སྒང་ལ་ཐོན་ནས་མི་དང་སྐད་ཆ་བཤད་ནས་བཤད་ཐུབ་མཁན། འཁྲབ་ན་འཁྲབ་ཐུབ་མཁན་དེ་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་རེད། དེ་ཚོ་ཐུབ་ཀྱི་ཡོད་རེད་ད། ཐུབ་ཀྱི་ཡོད་རེད་དེ། དེ་འདྲས་ཀྱི་ནུས་པ་དེ་ག་རེ་སྒང་ལ་བཏང་ག་མི་ཚེ་ལྷག་མ་དེ། མི་ཚེ་དེ་ཆ་ཚང་གཞས་འཁྲབ་པའི་སྒང་ལ་བཏང་ཐུབ་ཀྱི་མ་རེད་བ། གཞས་དེ་དགོས་ཀྱི་ཡོད་རེད། རྒྱན་ཆ་རེད། ཞབས་བྲོ་དེ་དགོས་ཀྱི་ཡོད་རེད། རྒྱན་ཆ་རེད། དེ་མིན་པའི་གི་ད་ང་ཚོ་ཨིན་ཇི་གི་ཨེན་ཊར་ཊེན་མེན་ཊི་ཟེར་གྱི་འདུག་བ། དེ་ཚོ་ཚང་མ་རྒྱན་ཆ་རེད། མི་ཚེའི་རྒྱན་ཆ་རེད། དགོས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་རེད་བ་ན་ད་གྲྭ་པ་གཅིག་རེད། དེ་ཚོ་ད་འདི་ཚོ་ལ་འདོད་པ་ཡོད་ན་མེད་མདོག་མདོག་བྱས་དེ་ག་བྱེད་མཁན་དེ་བྱེད་དགོས་རེད་བ་ད། རེད་དེ་ངའི་རྩ་ལ་ཡ་ཡོང་དུས་ངས་ཁྱེད་རང་ཚོ་དེ་འདྲའི་བཟོ་འདྲ་དེ་འདྲའི་ཡོང་དུས་ཁོ་ཚོ་གཅིག་བཏང་གིན་ཟེར་ན་ཨོ་ཡག་པོ་ཞེ་དྲག་རེད། ཟེར་ནས་ངས་གི་འདི་ཨེན་ཀ་རེཇ་བྱེད་ཀྱི་ཡོད་མ་གཏོགས་གི་སེམས་ཤུགས་རྩ་ནས་བཅག་གི་མེད། ཁོ་ཚོ་བྱེད་ཀྱི་རེད། ངའི་རྩ་ལ། གཞས་འཁྲབ་ཀྱི་རེད། སྒྲ་སྙན་བཏང་གི་རེད། འདྲ་མི་འདྲ་བྱེད་ཀྱི་རེད་ཁོ་ཚོ། དེ་དུས་ཚོད་སྒུག་འདུག་བ། པ་རུག་པ་རུག་ལ་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། ལྷགས་པ་གསར་པ་རྒྱབ་ཡས་བཟོ་འདྲ་རེད་བ། ཤེས་བྱ་ཡོན་ཏན་ཟེར་མཁན་འདི་སླེབས་ཡས་དོན་དག་ལ་ག་དུས་ཡིན་ན་སྒོ་དང་སྒེའུ་ཁུང་ཕྱེ་ནས་བསྡད་ཤོག་གྷན་དྷི་གི་ཚིག་ཅིག་ཡོད་རེད། བསམ་བློ་གི་སྒོ་དང་སྒེའུ་ཁུང་ཕྱེ་ནས་ཤེས་ཡོན་གྱི་ལྷགས་པ་གྲང་མོ་འདི་རྒྱབ་བཅུག་ཟེར་གཏམ་དཔེ་ཅིག་ཡོད་རེད། དེ་བྱེད་དུས་ཁོ་ག་རེ་ཐོག་ལ་ཡིན་ན་བྱེད་ཀྱི་དགོས་རེད་བ། ཡིན་ན་ཡང་ཨ་ནི་མི་ཚེ་ཆ་ཚང་དང་སྐྱེ་ཡས་དང་གཞན་མང་པོ་ཅིག་ལ་རྒྱུན་རིང་པོ་ཕན་ཡས་དོན་དག་ལ་ཡང་འགྲོ་ས་ཆེན་པོ་ལམ་ཆེན་ཅིག་ཡོད་རེད། ལམ་ཆེན་དེ་ངོ་ཤེས་པ་བྱེད་དགོས་རེད། ལམ་ཆེན་དེ་ངོ་མ་ཤེས་བྱས་ལམ་ཆུང་ལ་འགྲོ་ན། Then you get sidetracked. རེད་བ། དེ་བྱེད་དུས་ཨ་ནི་ཞེ་དྲག་རང་ཡོང་གི་མ་རེད། བྱེད་དུས་ཡང་ཆེ་ཆུང་དེ་རེད་བ། ཆུང་ངུ་བྱས་ན་ཆེ་མི་སྤོང་ཟེར། རེད་བ། སྤྱོད་འཇུག་ནང་ལ་ཡོད་བ། ཆུང་ངུའི་ཆེད་དུ་ཆེན་པོ་བློས་མ་བཏང་ཟེར་ཡོད། དེ་འདྲས་བྱས་ཡང་ཉེན་ཁ་དེ་ཡོད་སྲིད་ཀྱི་རེད། བྱེད་དུས་ད་གང་ལྟར་སྙིང་པོ་དེ་ག་རེ་བསྟན་སོང་ཟེར་ན། ཁྱེད་རང་ཚོ་འཇོན་ཐང་འདུག་ནུས་པ་འདུག་རིག་པ་འདུག་ད་དེ་རིག་པ་དང་འཇོན་ཐང་དང་ནུས་པ་དེ་གང་ཡག་ས་ཅིག་དང་གང་ཆེ་ས་ཅིག་དང་གང་འཕྲལ་དུ་ཕུགས་རང་དང་གཞན་འདི་དང་ཕྱི་མ་ཚང་མ་ལ་ཕན་ཡས་ཅིག་སྒང་ལ་ཤུགས་ཆེ་ས་ཅིག་ལ་བཏང་ནས་འགྲོ་ཐུབ་པ་བྱེད་དགོས་རེད། དེ་མེད་ན་ཡང་ཆུང་གི་ཆུང་གི་ལ་མགོ་འཐོམ། ཨ་ནི་ཆེན་པོ་བརླག་ཡས་ཉེན་ཁ་ཡོད་རེད། ད་ནམ་རྒྱུན་ནས་ངས་འཛིན་གྲྭ་ནང་ད་བཤད་བཤད་པ་རེད་བ། འོ་དེ་བྱེད་དུས་ཨ་ནི་དེ་རིང་ང་ཚོ་ལ་འདུག་སེ་བྱས་རྗེས། ཁྱེད་རང་ཚོ་ད་ང་ཚོ་བརྒྱུད་ནས་དགེ་རྒན་ད་ང་ཚོ་ཉི་མ་ཁ་ཤས་ཟླ་བ་གཅིག་ས་ཅིག་རེད། ཟླ་བ་གཅིག་གཉིས་ཅིག་རེད། ད་དེ་མིན་པའི་ཁྱེད་རང་ཚོ་དགེ་རྒན་བཀའ་དྲིན་ཆེན་པོ་མང་པོ་ཡོད་ཀྱི་རེད། དེ་ཚོ་དྲན་ཡས་དེ་ཞེ་དྲག་ཡག་པོ་རེད། ལྷག་པར་དུ་བོད་པའི་གི་སྤྱི་ཚོགས་ནང་ལ་ཡིན་ན་རྒན་གཞོན་གོ་རིམ་ཟེར་ཡས་རབ་ན་དེ་ཚོ་དྲན་ཡས་དེ་ད་ག་ལེ་ག་ལེ་ཉམས་འགྲོ་གི་ཡོད་རེད་བ། འོ་དེ་ཚོ་དྲན་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད། འདུག་སེ་བྱས་ན་ཨ་ནི་ཤེས་བྱ་ཡོན་ཏན་རག་གི་རེད། ཤེས་བྱ་ཡོན་ཏན་ཡོད་མཁན་ལ་མཐོང་མེད་པ་བྱས། རྒན་རིམ་ཉམས་མྱོང་ཅན་ལ་མཐོང་མེད་ན་སྤྱི་ཚོགས་དེ་རུལ་ཚར། དེ་ནི་ང་རང་རང་ཆ་ཚང་འཇོན་གྱི་ཡོད་མདོག་མདོག་བྱས་ནས་ཅི་གང་འཇོན་ཡ་ཡོད་མ་རེད་རེད་བ། དེ་བྱེད་དུས་དུས་ཚོད་ཁྱེད་རང་ཚོ་གི་ད་ཅིག་ད་འདི་གཏམ་བརྗོད་བསྟན་དང་ཚང་མ་ནང་ནས་དེ་འདྲས་ཀྱི་གོ་ཚོར་ཆ་ཚང་ཡོད་བསྡད་པ་ཅིག་ཁྱེད་རང་ཚོ་འདུག་བ། ད་གོ་ཚོར་ཡོད་པ་འདི་གཏམ་བརྗོད་ནང་ལ་མ་བཞག་བྱས་རྗེས་མི་ཚེ་ནང་ལོགས་ལ་དངོས་གནས་རང་འཁྱེར་ཐུབ་དགོས་རེད། དངོས་གནས་རང་རེད་བ། ད་དངོས་གནས་གཏམ་བརྗོད་འཁྲབ་སྟེ་འདུག་སེ་འཁྲབ། ཡང་དངོས་གནས་མི་ཚེ་ནང་ལ་པ་ཕ་མ་གཉིས་ཕར་བཞག་ནས་མོ་བལ་འཐོམ་བསྡད་ན་འགྲིག་མ་སོང་བ། དེ་ཅིག་གཏམ་བརྗོད་འཁྲབ་པ་ནང་བཞིན་ད་འདི་སྐོར་འཁྲབ་ཡས་གཅིག་པུ་མ་རེད་བ། མི་ཚེ་ནང་ལ་འཁྱེར་ཡས་ཅིག་ཡིན་དུས་འོ་འདི་འདི་ཐུགས་ལ་བཞག་ཨ་ནི་ད་ལྟ་མ་འདུག་ད་ལྟ་ཧ་ལམ་ཟླ་བ་གཅིག་ཟ་མ་ཟིན་གྱི་ད་ང་ཚོ་མཉམ་དུ་ཡོད་རེད་བ། ཨ་ནི་མཇུག་ལ་ཡང་སྐད་ཆ་བཤད་མང་པོ་ཡོང་གི་རེད་བ། ངས་མང་པོ་ཞུ་མི་དགོས་བྱས། ཨ་ནི་ད་ལྟ་མེ་ཌམ་ཀེ་རི་དང་མེ་ཌམ་ཇུ་ལི་ཡ་ཁོ་རང་གཉིས་པོ་ང་ཚོ་བོད་པ་མ་རེད། ཡིན་ན་ཡང་ད་བོད་པ་ནང་བཞིན་བྱས་ཀྱི་བོད་པ་མཉམ་དུ་བསྡད། བོད་པའི་ཆོས་དང་རིག་གཞུང་ལ་དགའ་མོས་བྱེད། ད་ཁོ་གཉིས་དཔེ་མཚོན་རེད། དེ་ག་ནང་བཞིན་གྱི་མང་པོ་ཡོད་རེད། བོད་པའི་བོད་དོན་རྒྱབ་སྐྱོར་བྱས་ནས་སེམས་ཤུགས་འཁྱེར་ནས་འགྲོ་བསྡད་མཁན་མང་པོ་ཡོད་རེད། དུས་ཚོད་ག་རེ་བྱས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ང་ཚོ་གདོང་སྙིང་དྲག་ནས་སྙིང་རྗེ་དྲག་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་དངུལ་མང་པོ་སྟེར་ཡ་ཡོད་ནས་འདི་ནས་བྱེད་ཀྱི་ཡོད་མ་རེད། དངུལ་སྤྲད་ཡ་ཡོད་མ་རེད། རེད་བ། ཡིན་ན་དཔེར་ན་ད་མེ་ཌམ་ཀེ་རི་སོ་ར་བས་ན་ལོ་མང་པོ་གོང་ནས་ངས་ངོ་ཤེས། དང་པོ་ཝོ་ལུན་ཊི་ཡར་བྱེད། ཝོ་ལུན་ཊི་ཡར་ཡོང་ཟེར་མཁན་ཚང་མ་ངས་ཡ་བྱེད་ཀྱི་མེད། རེད་བ། འདུག་བྱས་ནས་དངོས་གནས་འདི་ཅིག་ལྷག་བསམ་དང་སེམས་ཤུགས་ཆེན་པོ་ཡོད་པ་ཧ་གོ་ནས་འདུག་ཟེར། དགེ་རྒན་མུ་མཐུད་ནས་ལོ་ལྟར་ཡོང་ཐུབ་ན་ཡག་པོ་འདུག་ཟེར་བྱས་ད་ཡོང་ཐུབ་ཡོང་བསྡད་ཀྱི་ཡོད་རེད། འདུག་ཟེར་ད་མང་པོ་ཞུ་མི་དགོས་བྱས། ཨ་ནི་ཇུ་ལི་ཆ་བཞག་པ་ཡིན་ན་ཁོ་ལོ་མང་པོ་དེ་བ་སློབ་སྦྱོང་སྦྱངས། རེད་བ། བོད་པའི་ཆོས་དང་རིག་གཞུང་ལ་དགའ་པོ་བྱས། ཨ་ནི་ལྷག་པར་དུ་བསྒྱུར་འདོད་དང་དུས་ཚོད་སྒང་ལ་དོ་སྣང་བྱས། དེབ་སྒྱུར་དེ་ཚོ་འབད་བརྩོན་བྱས་འདུག་ཟེར་བྱས་ནས་ཨ་ནི་ཚད་དང་ལྡན་པ་ཞིག་ཡོད་ཙང་། ང་ཚོ་གིས་ཁྱེད་རང་ད་མུ་མཐུད་ནས་ནང་ཆོས་བསྒྱུར་ཡས་དེ་ཚོ་བྱེད་རོགས་བྱེད་ཟེར་ལབ་བྱས་ནས་ད་ད་ལྟ་ཡག་ཐག་ཆོད་བསྒྱུར་ནས་མི་མང་པོ་དགའ་པོ་བྱས་བྱས་འདུག་སེ་འགྲོ་བསྡད་ཡོད་རེད། འོ་དེ་རེད། འོ་འདུག་སེ་བྱེད་དུས་ཁོ་ཡག་ས་གཅིག་ཕྱོགས་ལ་ཚང་མ་ག་རེ་ཟེར་དགོས་རེད། ལྟ་གྲུབ་འདྲ་བོ་གཅིག་སྒང་ལ་ཕར་ཕྱིན་པ་ཡིན་ན་ཁོ་མི་རིགས་དབྱེ་འབྱེད་ལྷག་ཡས་ཡོད་མ་རེད། མི་རིགས་སྐད་ཆ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། རེད་བ། ད་སྡུག་ས་ཅིག་ཕྱིན་ན་ཨ་ནི་དབྱེ་བ་ཕྱེ་དགོས་རེད། ཁོ་མི་འདི་རེད། ཁོ་མི་རིགས་འདི་རེད། ཁོ་ཆོས་ལུགས་འདི་རེད། ཁོ་ཆོལ་ཁ་འདི་རེད། ཁོ་ཤར་རེད། ཁོ་ནག་པོ་རེད། ཁོ་དཀར་པོ་རེད་ཟེར་ཨ་ནི་དབྱེ་བ་ཕྱེ་རྐྱང་རྐྱང་། ཡག་ས་ནས་བྱེད་དུས། རེད་བ། མ་གྱུར་སེམས་ཅན་ཐམས་ཅད་ཟེར་ལབ་ཀྱི་ཡོད་རེད་བ། འདི་གཅིག་པ་གཅིག་རྐྱང་རེད། འོ་དེ་འདྲ་བྱེད་དུས། ཨ་ནི་ལྷག་པར་དུ་ད་ལྟའི་དུས་ཚོད་ལ་ང་ཚོ་དཀའ་ངལ་ཡོད་པའི་སྐབས་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ཚོ་རྩ་ཆེན་པོ་རེད་བ། འོ་དེ་ང་ཚོ་དགའ་ཞེན་གྱིས་ཁྱེད་རང་གིས་ད་ལྟ་གསུང་བཤད་ལ་དཔེ་ཡག་པོ་གསུངས་སོང་། དུས་ཚོད་ཡག་པོ་རེད། ཡག་པོ་ཡག་པོ་ཤེས་ཡས་དེ་དཔེ་གལ་ཆེན་པོ་རེད། འདུག་ཟེར་གྱིན་ཁ་སང་ངེད་ཀྱིས་ཁྱེད་རང་ཚོ་འཛིན་གྲྭའི་ནང་ལ་ལབ་ཡས་བྱུང་བ། དེ་དང་དེ་ལ་སོགས་པ་ང་ཚོ་ཅིག་གྲོགས་པོ་ད་མང་ཙམ་ཅིག་བོད་དོན་གྱི་གནས་ལུགས་འདི་མང་ཙམ་ཅིག་ཤེས་ཐུབ་ཡས་ཅིག་དང་རྒྱབ་སྐྱོར་མང་ཙམ་རག་ཐུབ་ཡས་ཅིག་ད་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་མཐའ་སྡོམ་དེ་ལ་ད་དེ་རིང་གི་དགེ་རྒན་གྱི་ཉིན་མོ་དེ་ལ་ཁྱེད་རང་ཚོ་གིས་ད་ཉི་མ་མང་པོ་གྲ་སྒྲིག་བྱས་ཡོད་རེད། ངས་འདི་ལྟ་བ་ཅིག་བྱེད་བསྡད་པ་མང་པོ་མཐོང་སོང་རེད་བ། ད་ང་སྐད་བཏང་གི་ཡོད་ན་མེད་ན་བསམ་སོང་། ངས་ཐེངས་མང་པོ་སྒུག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 ་བྱས་སྐད་ཤོག་ཟེར་མཁན་ཅི་ཡང་མི་འདུག་ད་གིན་ང་ལས་ཀ་བྱས་བསྡད་ཡོད་ཕ་གི། ལས་ཀ་བྱེད་དུས་སྐུ་ཞབས་ཕེབས་སོང་། ག་རེ་ཟེར་བར་ཁ་སང་ནས་ལན་སྐྱེལ་གི་མི་འདུག་ཟེར་ག་བྱས་ཡང་ངས། དེ་མ་སར་པ་རའི་སི་ཡིན་ཟེར་བ་ཡིན་རྒྱུ་རེད་པས། སར་པ་རའི་སི་ཡིན་ཟེར་བ། དེ་བྱས་དེ་ནི་སྐད་བཏང་ནས་དེ་ནི་ད་ཡོང་ཞེ་དྲག་དེ་ང་ལས་ཀ་ཡོད་ཡོང་གི་མེད་མདོག་མདོག་རེ་བྱས་ཡོང་ག་བྱས་ཡོང་ཉེན་བྲོས་ཟེར་བ། རེད། འདི་སླེབས་པའི་སྐབས་ལ་དངོས་གནས་ཁྱེད་རང་ཚོས་ད་འདི་གཞས་བཏང་ཡས་དུས་སུ་དངོས་གནས་སྐད་ཡག་ག་ཅིག་འདུག་ད་རེད་བ། ཆ་ཚང་ཐུབ་ཀྱི་འདུག་བ་འདི་རེད། ཁོ་ལས་ཀ་ག་རེ་ཡིན་ན་འདི་ལ་འཇོན་ཐང་ཡོད་པ་བསྟན་དགོས་རེད། འཇོན་ཐང་ཡོད་པ། འཇོན་ཐང་ཡོད་པ་ཞིག་བྱེད་ཀྱི་ཡིན་ན་ཡག་པོ་འདུག་བ། དེ་བྱེད་དུས་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་སྐྱིད་པོ་ཡང་བྱུང་རེད་བ། ཐུགས་རྗེ་གནང་ཞུ་ཡིན། ཐུགས་བརྩེ་བས་རབ་ཏུ་ཕྱུག་པའི་དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་ལྷག་རྡོར་ལགས་ནས་ལེགས་ཉེས་བླང་དོར་གྱི་བཀའ་སློབ་ཟབ་མོ་གནང་བ་དེ་ལ་དེ་མཚུངས་སློབ་མ་ཀུན་གྱི་ཚབ་ཞུས་ཏེ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ང་ཚོས་དུས་རྟག་ཏུ་སྙིང་བཅངས་ཞུ་གི་ཡིན། ངས་ཚང་མ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་ཉིན་མོ་ཁྱད་པར་ཅན་འདི་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ། ཨ་ནི་བཀའ་དྲིན་ཆེ་བའི་རྩོམ་སྒྱུར་ཟབ་སྦྱོང་གི་དགེ་བའི་བཤེས་གཉེན་རྣམ་པ་དང་ལས་བྱེད། དེ་བཞིན་ཟབ་སྦྱོང་འདི་ནང་ཞུགས་པའི་ངའི་བརྩེ་བའི་སློབ་གྲོགས་ཡོངས་ལ་ཐོག་མར་གུས་མོས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ད་ད་གིན་མདོ་འཛིན་པའི་སྐབས་འཕྲལ་ཟབ་སྦྱོང་འཛིན་གྲྭའི་ཨ་ནི་ཁྱི་ལ་སེང་གེའི་མིང་བཏགས་པའི་རྒན་བདག་གི་མགྲིན་ཚབ་ཞུས་བྱས་དེ་རིང་གི་དུས་ཆེན་ཁྱད་པར་ཅན་དེ་མཛད་སྒོའི་ཐུགས་རྗེ་ཆེ་གསུང་བཤད་ཅིག་ད་བྱེད་དགོས་རེད་གསུང་གི་འདུག་འདི་བྱེད་དུས་ཙང་ད་གུས་མོས་དུས་ཚོད་རིང་པོ་ཞིག་ཨ་ནི་བཟུང་མི་དགོས་པའི་ཐོག་ནས་སློབ་ཕྲུག་ཡོངས་ཀྱི་མགྲིན་ཚབ་ཞུས་ཏེ་ཐུགས་རྗེ་ཆེ་གཏམ་བཤད་མདོར་ཙམ་ཅིག་ཞུ་རྒྱུ་ཡིན་ལ། དང་པོ་དེ་ལ་སྤྱིར་ང་ཚོ་ཚང་མ་བཙན་བྱོལ་དུ་འབྱོར་ཚུན་ཆད། ཟས་གོས་སོགས་གང་ཅིའི་ཐད་ལ་ཡང་དཀའ་ངལ་སྤུ་ཙམ་མེད་པར་ཚ་ཚ་འུར་འུར་གྱི་ལས་དོན་བསྒྲུབ་རྒྱུ་ཡོང་བ་དང་། ལྷག་པར་ང་ཚོ་ལྟ་བུའི་སློབ་ཕྲུག་ཡོངས་ལ་སློབ་སྦྱོང་གི་གོ་སྐབས་བྱུང་བ་ནི་གཙོ་བོ་བོད་མི་ཡོངས་ཀྱི་དཔྲལ་བའི་མིག་དང་། ཁོག་པའི་སྙིང་ལྟ་བུའི་༸གོང་ས་ལྷ་མིའི་རྣམ་འདྲེན་འཛམ་གླིང་ཞི་བདེའི་དེད་དཔོན་མཆོག་གི་བཀའ་དྲིན་ཉག་གཅིག་ཡིན་པ་ནི་སྨོས་མི་དགོས་པ་ཞིག་རེད། གཉིས་པ་དེ་ལ་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་ནས་གཙོས་པའི་དགེ་བའི་བཤེས་གཉེན་རྣམ་པ་དང་ལས་བྱེད་རྣམས་ནས་དགོངས་པ་ཆེ་བཞེས་ཀྱིས་ད་བར་རྩོམ་རྒྱུགས་ཟབ་སྦྱོང་ཞིག་ལོ་ལྟར་གོ་སྒྲིག་གནང་བའི་ཐོག་ད་ལན་སྐབས་དགུ་པའི་ཟབ་སྦྱོང་ནང་ང་ཚོ་སློབ་མ་35་ལྷག་ལ་རྩོམ་རྒྱུགས་ཀྱི་སློབ་གཉེར་བྱ་རྒྱུའི་གོ་སྐབས་གནང་བ་དེ། དེ་རིང་གི་ཉིན་མོ་ཁྱད་པར་ཅན་འདི་དང་སྟབས་བསྟུན་ནས་ངས་ཟབ་སྦྱོང་བ་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཁོང་ནས་ཁྱེད་རྣམས་ལ་ཐུགས་རྗེ་ཆེ་གྲངས་མེད་ཞུ་རྒྱུ་ཡིན། དགེ་བའི་བཤེས་གཉེན་དགུང་གི་ཟླ་བ་འདྲ། སེམས་ཀྱི་མུན་པ་སེལ་བའི་སྒྲོན་མེ་ཡིན། དགེ་བའི་བཤེས་གཉེན་མཚན་མོའི་ཟླ་བ་འདྲ། ཡིད་ཀྱི་སྐྱོ་བ་སངས་པའི་སྣང་བ་ཡིན། ཞེས་པ་ལྟར། ཟླ་བ་གསུམ་གྱི་ཟབ་སྦྱོང་སྐབས་སུ་སློབ་ཁྲིད་གནང་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ། དགེ་བཤེས་ལྷག་རྡོར་ལགས་ནས་གཙོས་པའི་ཚང་མ་ལྷན་རྒྱས་ཀྱི་མཚན་ཞུ་མ་ཕོད་པ་བྱས། ཞུ་མ་དགོས་པ་བྱས་ནས་ཨ་ནི། དགེ་བའི་བཤེས་གཉེན་རྣམས་ཁྱེད་ཅག་ནས་སྐུ་ངལ་འཛེམ་མེད་ཀྱིས་དུས་དང་རྣམ་པ་ཀུན་ཏུ་ང་ཚོར་སློབ་ཁྲིད་གནང་བར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཞི་པ་དེར་བོད་ཀྱི་དཔེ་མཛོད་ཁང་གི་རྒན་རྣམ་རྒྱལ་ལགས་ནས་ཟབ་སྦྱོང་འགོ་ཚུགས་པ་ནས་བཟུང་ད་ལྟ་བར་དུ། ལྷག་པར་དེ་རིང་གི་ཉིན་མོ་འདི་སྲུང་བརྩི་ཞུ་སླད་ཁ་སྦུག་དང་རྒྱང་བསྒྲགས་ཀྱི་མཐུན་རྐྱེན་བཀོལ་སྤྱོད་རོགས་རམ་གནང་བ་དང་། རྒན་བཀྲ་ཤིས་ལགས་ནས་གསོལ་ཇའི་མཐུན་རྐྱེན་རོགས་རམ་གནང་བ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། སློབ་ཕྲུག་ཚབ་ཞུས་བྱས། ལྔ་པ་དེ། དེ་རིང་གི་དགེ་རྒན་ཉིན་མོའི་མཛད་སྒོ་འདི་ཚགས་ཚུད་པོ་ཞིག་ཡོང་བའི་སླད་དུ་གཏམ་བཤད་གནང་མཁན་དང་གཞས་སྣ་གཟིགས་འབུལ། དེ་བཞིན་སྙན་ངག་གྱེར་འདོན་གནང་མཁན་གྱི་སློབ་མ་ཡོངས་ལ་ངས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་འབྲས་སིལ་བཟོ་གནང་མཁན་གྱི་ད་ལྟ་ང་ཚོ་དེ་འབྲུག་སྐུ་ཞབས་ལགས་བཞི་ཡོད་རེད། ཁོ་རང་ཚོས་འབྲས་སིལ་འདི་ཁོ་རང་ཚོས་བཟོ་ཡ་ཡིན་གསུང་གི་འདུག་འབྲུག་གི་འབྲས་སིལ་ཡིན་གསུང་གི་འདུག་སྐུ་ཞབས་རྣམ་པ་དང་ཚོགས་ཁང་རྒྱན་གོས་གཤོམ་མཁན་གྱི་སློབ་མ། གཞན་ཡང་གསོལ་ཇ་བཞེས་ཏོག་ཞུ་མཁན་གྱི་སློབ་མ་ཡོངས་ལ་ངས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཚང་མ་དེ་ཐུགས་རྗེ་གནང་།